རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོལ་དཀར་ཡིན། ད་ལྟ་གསན་བཞིན་པ་འདི་ཨ་རིའི་བོད་མིའི་བརྙན་འཕྲིན་ནས་ངོ་སྤྲོད་ཞུ་བཞིན་ཡོད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་བོད་དང་བོད་མིའི་མགྲིན་ཚབ་ཞུ་ཡ་དེ་ཡིན། ད་རིང་རྣམ་པ་ཚོ་ཕྱག་དེབ་འདིའི་ཁ་སྣོན་གྱི་ཡིག་ཆ་ག་པ་འདི་སྙན་སྒྲོན་ཞུ་གི་ཡིན། ཁ་སྣོན་ཡིག་ཆ་ག །གོང་ས་མཆོག་ནས་རྒྱ་ནག་གི་དབུ་ཁྲིད་ཏེང་ཞའོ་ཕིང་དང་ཅང་ཙེ་མིན་ལ་ཕུལ་བའི་བཀའ་ཡིག་ཁག །རྒྱ་ནག་གི་དབུ་ཁྲིད་ཏེང་ཞའོ་ཕིང་ལ་ཐོག་མར་ཕྱི་ལོ་1981་ལོའི་ཟླ་བ་3་པའི་ཚེས་23་ལ་ཕུལ་བའི་བཀའ་ཡིག །མཁྱེན་རླབས་མཚུངས་བྲལ་མི་རྗེ་ཏེང་ཞའོ་ཕིང་མཆོག་ལ་ཆེད་འབུལ། འགྲོ་བ་མི་སྤྱི་དང་ལྷག་པར་འབྱོར་མེད་གྲལ་རིམ་གྱི་བདེ་རྩ་གཙོ་བོར་དམིགས་པའི་དམར་པོའི་ལྟ་བ་དང་། ལེ་ཉིན་གྱི་མི་རིགས་འདྲ་མཉམ་གྱི་སྲིད་བྱུས་ལ་ཕྲན་རང་བློ་མོས་དང་ཡིད་ཆེས་ཡོད། ཕྱོགས་མཚུངས། མའོ་ངོ་མཇལ་སྐབས་ལྟ་བ་དང་མི་རིགས་སྲིད་བྱུས་སྐོར་བཀའ་མོལ་བྱུང་རིགས་ལའང་བློ་ཡིད་ཚིམ་པ་བྱུང་། ལྟ་བ་དང་དེ་དང་འབྲེལ་བའི་སྲིད་བྱུས་རྣམས་ལག་ལེན་དོན་འཁེལ་བྱུང་ཡོད་ན། ད་ཆ་མི་སྨོན་རང་སྐྱིད་ཅིག་འབྱུང་ངེས་ཡིན། འོན་ཀྱང་། འདས་པའི་ལོ་ངོ་20་ལྷག་གི་རིང་བྱུང་བའི་གནས་ཚུལ་སྤྱི་སྙོམས་ཀྱིས་བཤད་ན། མི་ལ་དགོས་པའི་བདེ་སྐྱིད་ཀྱི་རྩ་བ་དཔལ་འབྱོར་དང་ཤེས་ཡོན་ཡར་རྒྱས་མེད་པའི་འཐུས་ཤོར་ཆེ་ཐོག །བརྡབ་གསིག་བཟོད་མ་བདེ་ངལ་དུབ་ཧ་ཅང་ཆེ་བས་ཏང་དང་མི་མང་། ལས་བྱེད་དང་མི་མང་། ལས་བྱེད་ནང་ཁུལ། མི་མང་ནང་ཁུལ་བཅས་པར་ཕན་ཚུན་ཡིད་ཆེས་བརླགས་ཏེ། མ་ཡོད་ཡོད་ཚུལ་དང་མ་ཡིན་ཡིན་ཚུལ་ཤ་སྟག་གིས་གཅིག་གིས་གཅིག་ལ་མགོ་སྐོར་བསླུ་བྲིད་བྱས་ནས། དོན་སྙིང་དམིགས་ཡུལ་ངོ་མའི་ཐོག་འཐུས་ཤོར་རྗེས་ལུས་ཤིན་ཏུ་ཆེན་པོར་གྱུར། ད་སྐབས་ཕྱོགས་མང་པོ་ནས་བློ་ཁ་མ་ཚིམ་པའི་རྣམ་འགྱུར་རང་བཞིན་གྱིས་ཐོན་ཡོང་བ་འདི་དག་དམིགས་ཡུལ་དོན་འཁྱོལ་མ་བྱུང་བའི་རྟགས་མཚན་ཤིན་ཏུ་གསལ་པོ་ཡིན། བོད་ནང་གི་གནས་ཚུལ་ལ་མཚོན་ན། འཕྲལ་སྒང་སོ་སོའི་རང་མིང་མཐུན་ཐབས་ཙམ་ལས། བོད་དང་བོད་མིའི་གནས་ཚུལ་གང་ཡང་མི་ཤེས་པའི་རྒྱ་རིགས་ལས་བྱེད་པ་དང་། ངོ་དགའ་སྤྲེལ་ལད་འཁྲབ་རྒྱུ་ཙམ་ལས། གཞི་རྩའི་འགྲོ་བ་མིའི་བདེ་སྐྱིད་དང་རང་གི་མི་རིགས་ཀྱི་འཕྲལ་ཕུགས་བདེ་དོན་ཐོག་བློ་གྲོས་དང་འཇོན་ཐང་གང་ཡང་མེད་པའི་བོད་རིགས་ལས་བྱེད་འགའ་ཞིག་ཟུང་དུ་འབྲེལ་ནས། མ་ཡོད་ཡོད་ཚུལ་གྱི་ལས་བསྡོམས་འདྲ་གང་ཆགས་ཤ་སྟག་བཟོས་པ་ལས། དོན་དངོས་ཐོག་བོད་མི་མང་རྣམས་ཚད་མེད་པའི་དཀའ་སྡུག་སྣ་མང་མྱོང་དགོས་བྱུང་བས་མ་ཚད། ཤིན་ཏུ་འབོར་ཆེའི་མི་སྲོག་དོན་མེད་ཆུད་ཟོས་དང་། ཤེས་རིག་གསར་བརྗེའི་ལས་འགུལ་སྐབས་བོད་ནང་གནའ་དུས་ཀྱི་རིག་གཞུང་དངོས་རྫས་ལ་གཏོར་བཤིག་ཚབས་ཆེན་ཕོག་པ་སོགས་བློ་ཕམ་སྐྱེ་གཞིའི་གནས་ཚུལ་མང་དག་ཅིག་བྱུང་བ་བཅས་འདས་པའི་གནས་ལུགས་མཐོང་ཚུལ་ཙམ་ཡིན། ད་ཆ་སྔོན་ཆད་ཀྱི་ནོར་འཁྲུལ་ཉམས་མྱོང་ཕྱོགས་བསྡོམས་བྱས་ནས། དངོས་ཐོག་བདེན་འཚོལ་དང་དེང་རབས་ཅན་ལ་བསྒྱུར་རྒྱུའི་སྲིད་བྱུས་རྣམ་དཔྱོད་དང་ལྡན་པའི་ལམ་དུ་བསྐྱོད་བཞིན་པ་དང་། བོད་དོན་སྐོར་ལའང་བློ་མཐུན་ཧུ་ཡའོ་པང་ལྷ་སར་ཕེབས་ནས་སྔོན་ཆད་ཀྱི་ནོར་འཁྲུལ་ལ་སྦས་གསང་མེད་པར་ནོར་བཅོས་གང་ཐུབ་གནང་འདུག་པར་ཡི་རངས་དང་བསྔགས་བརྗོད་ཞུ་གི་ཡོད། ལམ་ཙམ་མཁྱེན་གསལ་ལྟར། གོང་གསལ་མི་ལོ་20་ལྷག་གི་དུས་ཡུན་རིང་། ང་ཚོ་ཕྱི་རྒྱལ་དུ་ཡོད་པའི་བོད་མི་རྣམས་ནས། གཙོ་བོར་སོ་སོའི་མི་རིགས་དང་སྔར་གྱི་གོམས་གཤིས་ལེགས་ཆ་ཡོད་པ་རྣམས་ཉམས་མེད་རྒྱུན་འཛིན་དང་། ན་གཞོན་ཚོར་སོ་སོའི་མི་རིགས་ཀྱི་ཤེས་ཡོན་ཐོག་ནས་རང་ཉིད་ཀྱི་མདུན་ལམ་ལྟ་ཚུལ་ཐག་གཅོད་ཐུབ་ཐབས། མདོར་ན། ཡ་རབས། དྲང་བདེན། དམངས་གཙོ་བཅས་པའི་བོད་མིའི་སྤྱི་ཚོགས་བཟང་པོ་ཞིག་ཡོང་ཐབས་ལ་འབད་བརྩོན་བྱས་ནས་རང་ཡུལ་མིན་པའི་གཞན་ཡུལ་ལ་དཔག་པའི་འཛུགས་སྐྲུན། འཛམ་གླིང་བཙན་བྱོལ་བའི་ལོ་རྒྱུས་ནང་ཞུམ་མི་དགོས་པ་ཞིག་གྲུབ་ཡོད་པ་དང་། སྲིད་དོན་ཆ་ནས་བོད་མི་རིགས་ཀྱི་འོས་བབ་ཐོབ་ཐང་རྩོད་གླེང་དྲང་བདེན་གྱི་ལམ་ནས་བྱས་པ་ལས། མི་བདེན་རྫུན་སྒྲིག་དང་འུད་སྒྲོག་རྒྱ་མི་རིགས་ལ་དམའ་འབེབས་ཞེ་ནག་རིགས་ནམ་ཡང་བྱས་མེད་ཅིང་། ལྷག་པར་རྒྱལ་སྤྱིའི་སྲིད་དོན་ཤོག་ཁག་གང་གི་ཡང་རྗེས་སུ་མ་འབྲངས་པར། སོ་སོའི་དྲང་བདེན་གྱི་གནས་ཕྱོགས་ཁོ་ན་བརྟན་སྲུང་བྱས་པ་ཡིན། ཕྱི་ལོ་1979་ལོ་སྟོད། སྐུ་ཉིད་ནས་ཆེད་འབོད་རྒྱ་ལོ་དོན་གྲུབ་བརྒྱུད་འཕྲིན་ལན་གནང་སོན་དུ། ཕན་ཚུན་འབྲེལ་བ་བྱེད་དགོས་པ་དང་། བོད་ནང་ལྟ་སྐོར་གྱི་མགྲོན་བརྡ་གནང་བ་ལྟར། བོད་ནང་ལྟ་སྐོར་བ་ཐེངས་གསུམ་བསྐྱོད་དེ། དངོས་ཡོད་གནས་ཚུལ་བཟང་ངན་གཉིས་ཀ་ཞིབ་རྟོགས་ཐུབ་པ་བྱུང་དོན། བོད་རྒྱ་ཆེའི་མི་མང་རྣམས་མི་རིགས་ཀྱི་ཁྱད་ཆོས་ལྡན་ལ། བདེ་སྐྱིད་ཁ་ཡོད་ལག་ཡོད་ཅིག་ཡོད་ན། རྙོག་གླེང་བསམ་འཆར་ཡོང་དོན་གང་ཡང་མེད་ཀྱང་། དངོས་ཡོད་གནས་ཚུལ་གོང་སྨོས་ལྟར། བོད་མི་90%་ཡན། ལུས་སེམས་གཉིས་ངལ་གྱི་གནས་སྟངས་འོག་ བློ་ཕམ་ཤིན་ཏུ་ཆེན་པོའི་ངང་གནས་འདུག། དཀའ་ངལ་འདི་དག་རང་བྱུང་གནོད་འཚེས་བྱུང་བ་མ་ཡིན་པར། མིའི་བྱེད་སྤྱོད་ལས་བྱུང་བ་ཡིན་སྟབས། ད་ཆ་དངོས་ཡོད་གནས་ཚུལ་དང་མཐུན་ཞིང་། རྒྱུ་མཚན་ལྡན་པའི་ཐབས་ལམ་ལ་བརྟེན་ནས་དཀའ་ངལ་སེལ་ཐབས་བྱེད་དགོས་པས། བོད་རྒྱ་དབར་དང་། བོད་ཕྱི་ནང་དབར་མཛའ་འབྲེལ་ཇེ་ཆེར་བཏང་ཐོག། འདྲ་མཉམ་དྲང་བདེན་གཞི་རྩར་བཟུང་། ཕན་ཚུན་གོ་རྟོགས་གསལ་པོ་ཡོང་བ་བྱས་ཏེ། མ་འོངས་པར་བོད་རྒྱ་མཛའ་མཐུན་དམ་ཟབ་ཡོང་བ་དང་། བོད་མི་མང་ལ་བདེ་སྐྱིད་ཁ་ཡོད་ལག་ཡོད་ཅིག་ཡོང་བའི་དོན་དུ། ཕན་ཚུན་གཉིས་ཕྱོགས་ནས་བཟོད་བསྲན་ཁོག་ཡངས་དང་འབྲེལ། བློ་གྲོས་གཏིང་ཟབ་ཀྱི་སྒོ་ནས་འབད་བརྩོན་ཛ་དྲག་གིས་བྱེད་དགོས་པའི་དུས་ལ་བབ་པ་ལྟ་བུ་མཐོང་གི་འདུག། རང་ངོས་ནས་རྒྱལ་མཚམས་རིས་མེད་འགྲོ་བ་མིའི་རིགས་སྤྱི་དང་། ལྷག་པར་ཉམ་ཐག་མི་མང་གི་བདེ་དོན་སྒྲུབ་པ་ལ་ཤེས་ཚོད་ནུས་ཚོད་ཀྱིས་འབད་བརྩོན་བྱེད་རྒྱུའི་ལྷག་བསམ་རྒྱུན་བཅངས་ཡོད་མུས་ཐོག། བོད་མི་མང་རྣམས་ཀྱང་ངེད་རང་ལ་ཡིད་ཆེས་རེ་འབོད་བྱེད་བཞིན་འདུག་པས། མ་འོངས་པར་བོད་རྒྱ་ཆེའི་མི་མང་གི་འཕྲལ་ཡུན་བདེ་དོན་སྒྲུབ་ཕྱོགས་སྐོར་བསམ་འཆར་རེ་འདུན་འདོན་འོས་རིགས་རིམ་བཞིན་ཞུས་འཐུས། གོང་གསལ་གནད་དོན་ཁག་གི་སྐོར་ཁྱེད་རྣམ་པའི་དགོངས་འཆར་ཇི་ཡོད་གསལ་པོར་ཤེས་རྒྱུའི་རེ་བ་ཡོད། གུས་འདུད་དང་འཚམས་འདྲི་བཅས། རྒྱ་གར་ནས་ཏཱ་ལའི་བླ་མས་81་ལོའི་ཟླ་བ་3་པའི་ཚེས་23་ལ་ཕུལ། ཏེང་ཞའོ་ཕིང་ལ་ཕྱི་ལོ་1981་ལོའི་ཟླ་བ་3་པའི་ཚེས་23་ཉིན་ཕྱག་བྲིས་དང་མཉམ་དུ་ཕུལ་བའི་དྲན་ཐོ། བར་ལམ་པེ་ཅིན་ནས་རྒྱ་ལོ་དོན་གྲུབ་བརྒྱུད་འབྲེལ་བ་སྔ་རྗེས་གནང་དོན། བོད་ནང་ལྟ་སྐོར་ཐེངས་གསུམ་བསྐྱོད་ཟིན་པ་དང་། ཐེངས་བཞི་པ། འདི་ལོ་ཕྱི་ཟླ་4་པའི་ནང་བསྐྱོད་འཆར། བོད་ནང་ཁུལ་སློབ་གྲྭ་ཁག་ལ་རྒྱ་གར་ནས་དགེ་རྒན་མི་གྲངས་50་ལོ་གཉིས་རིང་གཏོང་རྒྱུ། ཕན་ཚུན་འབྲེལ་མཐུད་བདེ་ཆེད། ལྷ་སར་དོན་གཅོད་ཁང་ཞིག་འཛུགས་རྒྱུ་བཅས་ལ། པེ་ཅིན་ནས་ཞལ་བཞེས་མོས་མཐུན་དངོས་གྲུབ་དེ་ལྟར་ཡང་། ད་ལམ་རྒྱ་ལོ་དོན་གྲུབ་པེ་ཅིན་ནས་ཧོང་ཀོང་ཤིན་ཧྭ་གསར་ཁང་བརྒྱུད་འཕྲིན་ལན་གནང་སོན་དུ། དང་པོ། ལྟ་སྐོར་ཐེངས་བཞི་པའི་སྐོར། ད་ལྟ་ངེས་གཏན་མ་འཁེལ་བས། ཧོང་ཀོང་དང་ལྡི་ལི་གཞུང་ཚབ་གང་རུང་བརྒྱུད་ཕྱིར་ལན་སྤྲད་འཐུས། གཉིས་པ། ལྷ་སར་དོན་གཅོད་ཁང་འཛུགས་རྒྱུ་དང་སློབ་དགེ་གཏོང་རྒྱུའི་སྐོར་གཞི་རྩའི་མོས་མཐུན་སྔོན་ཟིན་ལྟར་ཡིན་ཡང་། དོན་གཅོད་ཁང་འཛུགས་རྒྱུ་གནས་སྐབས་ངང་འཐེན་གྱིས་ཧོང་ཀོང་དང་ལྡི་ལི་གཞུང་ཚབ་བརྒྱུད་འབྲེལ་བ་གང་མང་མུ་མཐུད་བྱས་ལེགས། གསུམ་པ། སློབ་དགེ་རྣམས་རྒྱ་གར་ནང་གང་ཅིའི་མཐུན་རྐྱེན་འཛོམས་པའི་ངང་འཚར་ལོངས་སློབ་སྦྱོང་བྱས་པ་ཤ་སྟག་ལ་བརྟེན། བོད་ནང་ད་ལྟ་མཐུན་རྐྱེན་འཛོམས་པོ་མེད་པའི་གནས་སྟངས་དཀའ་ངལ་ཅན་ནང་ཁོ་ཚོ་སྡོད་རྒྱུར་དཀའ་ངལ་ཡོང་རྒྱུ་དང་། ཁོ་ཚོའི་སེམས་ཤུགས་ལ་གནོད་སྐྱོན་ཡོང་ཉེན་ཡོད་གཤིས། བོད་ནང་སློབ་དགེ་གཏོང་རྒྱུ་གནས་སྐབས་ངང་འཐེན་གྱིས། སྔ་འཕྲོས་རྒྱ་ནག་ནང་ཁུལ་མི་རིགས་སློབ་གྲྭ་ཁག་ལ་དགེ་རྒན་འགའ་ཤས་བཏང་སྟེ། དེ་ནས་རིམ་བཞིན་བོད་ནང་གཏོང་ཐབས་བྱས་ན་ལེགས་ཞེས་དང་། ཡང་དེ་རྗེས་ལྡི་ལི་གཞུང་ཚབ་ཁང་ནས་ལན་འཕྲིན་གནང་སོན་དུ། ལྟ་སྐོར་ཐེངས་བཞི་པ་འདི་ལོའི་རིང་རྒྱང་འཐེན་བྱ་དགོས་ཞེས་འབྱོར་བྱུང་། གོང་གསལ་སྐོར་འདི་ནས་བསམ་འཆར་ཞུ་རྒྱུ་གཤམ་གསལ། ཀ། ལྟ་སྐོར་ཐེངས་བཞི་པ་འདི་ལོའི་རིང་འགྱངས་རྒྱུ་དང་། ལྷ་སར་དོན་གཅོད་ཁང་འཛུགས་རྒྱུ་གནས་སྐབས་ངང་འཐེན་བྱ་རྒྱུ་བཅས་དེ་དོན་ཞུས་འཐུས། ཁ། བོད་ནང་སློབ་དགེ་གཏོང་རྒྱུའི་སྐོར། བོད་ནང་སློབ་གྲྭ་ཁག་ལ་མཐུན་རྐྱེན་འཛོམས་པོ་མེད་པའི་གནས་སྟངས་དཀའ་ངལ་ཡོད་པ། སློབ་དགེ་ཚོས་ཤེས་རྟོགས་གསལ་པོ་ཡོད་སྟབས། རྒྱུ་མཚན་དེས་ཁོ་ཚོའི་ལས་དོན་དང་སེམས་ཤུགས་ལ་གནོད་རྐྱེན་ཡོང་ཉེན་མེད་ངེས། ལྷག་པར་སློབ་དགེ་གཏོང་རྒྱུའི་དགོས་པ་གཙོ་བོ་ཡང་། དཀའ་ངལ་ནང་ཡོད་པའི་སློབ་ཕྲུག་ཚོའི་སློབ་སྦྱོང་ཡར་རྒྱས་གཏོང་ཐབས་ཁོ་ནར་དམིགས་པ་ཡིན་སྟབས། དོན་གནད་འདིའི་སྐོར་ལ་བསྐྱར་དུ་དགོངས་བཞེས་གནང་བའི་རེ་བ་ཡོད། སློབ་དགེ་ཚོས་ཤེས་ཡོན་སློབ་སྦྱོང་ཁོ་ནའི་ལས་དོན་སྒྲུབ་རྒྱུ་ལས། སྲིད་དོན་རིགས་ནམ་ཡང་བྱ་རྒྱུ་མིན་པས། འདི་སྐོར་ཐུགས་གཡེང་གནང་དགོས་མ་མཆིས། 1981་ལོའི་ཟླ་བ་3་པའི་ཚེས་23་ལ། རྒྱ་ནག་གི་དབུ་ཁྲིད་ཏེང་ཞའོ་ཕིང་ལ། ཕྱི་ལོ་1992་ལོའི་ཟླ་བ་9་པའི་ཚེས་11་ལ་ཕུལ་བའི་བཀའ་ཡིག། མཁྱེན་རླབས་མཚུངས་མེད་མི་རྗེ་ཏེང་ཞའོ་ཕིང་མཆོག་ལ་ཆེད་འབུལ། ང་ཚོའི་དབར་ཡང་བསྐྱར་ཐད་ཀར་འབྲེལ་བ་མཐུད་པར་དགའ་ཚོར་ཆེན་པོ་བྱུང་། འདི་ལ་བརྟེན་ནས་ཕན་ཚུན་འབྲེལ་བ་གོང་འཕེལ་ཐོག་ཡིད་ཆེས་དང་ གནད་དོན་གསལ་རྟོགས་ཡོང་བའི་རེ་བ་ཡོད། 1992་ལོའི་ཟླ་བ་དྲུག་པའི་ཚེས་22་ཉིན། སྐུ་ཞབས་ཏིང་ཀོང་ཀེན་དང་རྒྱ་ལོ་དོན་གྲུབ་ངོ་འཕྲད་སྐབས། འཕྲོས་མོལ་ཇི་བྱུང་དང་། རྒྱ་ནག་གཞུང་གིས་བོད་དོན་དཀའ་རྙོག་སེལ་ཕྱོགས་འདོད་ཚུལ་ཇི་ཡོད་སྐོར་ངོས་ནས་གོ་རྟོགས་བྱུང་། སྐུ་ཞབས་ཏིང་ཀོང་ཀེན་ནས་གུ་དོག་གྱོང་མཁྲེགས་ཀྱི་འདོད་ཚུལ་བཟུང་བ་དང་། ལྷག་པར་དུ་གྲོས་མོལ་མ་བྱས་གོང་སྔོན་འགྲོའི་ཆ་རྐྱེན་ཁས་ལེན་དགོས་པ་ནན་བརྗོད་ལ་བློ་ཕམ་ཆེན་པོ་བྱུང་། ངོས་ཀྱི་བསམ་པར་དཀའ་རྙོག་སེལ་ཐབས་བྱེད་པ་ལ་ལྷག་བསམ་རྣམ་དག་དང་གུ་ཡངས། དོན་ཕན་ལྡན་པའི་བསམ་བློ་ཞིག་ཡོད་དགོས། ངོས་ནས་དཀའ་རྙོག་སེལ་ཐབས་ནི་ཕན་ཚུན་གྲོས་མོལ་བྱེད་པའི་ལམ་ཕྱོགས་ཁོ་ན་ཡིན་ཞིང་། བོད་དང་རྒྱ་ནག་མི་མང་གཉིས་ཕྱོགས་སུ་ཕན་པའི་ལྷག་བསམ་གུ་ཡངས་བཅངས་ཏེ། ང་ཚོའི་དཀའ་རྙོག་གྲོས་མོལ་གོ་བསྡུར་གྱིས་སེལ་ཐབས་བྱེད་དགོས་པར་ཡིད་ཆེས་བྱེད་བཞིན་ཡོད། དེ་ལྟར་ཡོང་བ་ལ་སུ་ཕྱོགས་ནས་ཀྱང་འགོག་རྐྱེན་བཟོ་མི་འོས་ཤིང་། ཕན་ཚུན་སུས་ཀྱང་སྔོན་འགྲོའི་ཆ་རྐྱེན་ཁས་ལེན་དགོས་པའི་བསམ་འཆར་འདོན་མི་རུང་། ང་ཚོ་གྲོས་བསྡུར་ལ་བརྟེན་ནས་ལམ་ཕྱོགས་བཟང་པོ་ཞིག་རྙེད་པའི་རེ་འདུན་གྱིས། ད་ལྟ་བར་ངོས་རང་གི་བསམ་ཚུལ་རྣམས་དང་། བོད་རྒྱ་མི་རིགས་གཉིས་ཀར་ཁེ་ཕན་གང་ཆེ་ཡོང་ཐབས་ཕན་ཚུན་གྲོས་བསྡུར་གྱིས་ཐབས་ཤེས་བྱ་རྒྱུ་འབད་བརྩོན་ཇི་བྱས་ཞིབ་གསལ་འཁོད་པའི་དྲན་ཐོ་ཞིག་འབུལ་ཆེད། འདི་ནས་ངོ་ཚབ་མི་གསུམ་མངགས་རྫོང་སོང་བ་ལྟར། དྲི་བསྡུར་གནང་འོས་ཅིས་ཕྱིས་ཁོ་ཚོར་གནང་ན་འཐུས་རྒྱུ་དང་། ང་ཚོ་གྲོས་བསྡུར་དོན་ཕན་ལྡན་པ་ཞིག་ཡོང་བ་ལ། ངེས་པར་དུ་ཕན་ཚུན་ཡིད་ཆེས་ཡོད་དགོས་ཤིང་། ཡིད་ཆེས་ཡོང་བ་ལ་ངོས་ནས་ད་ཕན་འབད་བརྩོན་ཇི་བྱས་རྣམས་རྒྱ་ནག་གི་དབུ་ཁྲིད་ཚོ་དང་མི་མང་ནས་ཀྱང་གསལ་པོ་མཁྱེན་རྒྱུ་གལ་ཆེན་པོ་ཡིན། ད་ཕན་ངོས་ནས་བོད་དོན་དཀའ་རྙོག་སེལ་ཐབས་བསམ་འཆར་མང་པོ་བཏོན་ཟིན་ཅིང་། ཁྱེད་རྣམ་པར་བོད་རྒྱ་ནག་དང་མཉམ་དུ་སྡོད་དགོས་པའི་ཐུགས་འདོད་ཡོད་ཚེ། ད་ཆ་རྒྱ་ནག་གཞུང་ནས་དངོས་སུ་དོན་ཕན་ལྡན་པའི་བསམ་འཆར་འདོན་རྒྱུའི་དུས་ལ་བབ་ཡོད་པར་བརྟེན། ངོས་ཀྱི་གསལ་བཤད་དེ་དག་ལ་མཛའ་མཐུན་གུ་ཡངས་ཀྱི་སྒོ་ནས་དགོངས་བཞེས་བརྡ་ལན་གནང་བའི་རེ་བ་ཆེན་པོ་ཡོད། གུས་འདུད་དང་འཚམས་འདྲི་བཅས། ཏཱ་ལའི་བླ་མས། 1992་ལོའི་ཟླ་བ་དགུ་པའི་ཚེས་11་ལ་ཕུལ། རྒྱ་ནག་གི་དབུ་ཁྲིད་ཅང་ཙེ་མིན་ལ་ཕྱི་ལོ་1992་ལོའི་ཟླ་བ་དགུ་པའི་ཚེས་11་ལ་ཕུལ་བའི་བཀའ་ཡིག། མཁྱེན་རླབས་མཚུངས་མེད་མི་རྗེ་ཅང་ཙེ་མིན་མཆོག་ལ་ཆེད་འབུལ། ང་ཚོའི་དབར་ཡང་བསྐྱར་ཐད་ཀར་འབྲེལ་བ་མཐུད་ཐུབ་པར་དགའ་ཚོར་ཆེན་པོ་བྱུང་། འདི་ལ་བརྟེན་ནས་ཕན་ཚུན་འབྲེལ་བ་གོང་འཕེལ་ཐོག་ཡིད་ཆེས་དང་གནད་དོན་གསལ་རྟོགས་ཡོང་བའི་རེ་བ་ཡོད། 1992་ལོའི་ཟླ་བ་དྲུག་པའི་ཚེས་22་ཉིན། སྐུ་ཞབས་ཏིང་ཀོང་ཀེན་དང་རྒྱ་ལོ་དོན་གྲུབ་ངོ་འཕྲད་སྐབས་འཕྲོས་མོལ་ཇི་བྱུང་དང་། རྒྱ་ནག་གཞུང་གིས་བོད་དོན་དཀའ་རྙོག་སེལ་ཕྱོགས་འདོད་ཚུལ་ཇི་ཡོད་སྐོར་ངོས་ནས་གོ་རྟོགས་བྱུང་། སྐུ་ཞབས་ཏིང་ཀོང་ཀེན་ནས་གུ་དོག་གྱོང་མཁྲེགས་ཀྱི་འདོད་ཚུལ་བཟུང་བ་དང་། ལྷག་པར་དུ་གྲོས་མོལ་མ་བྱས་གོང་སྔོན་འགྲོའི་ཆ་རྐྱེན་ཁས་ལེན་དགོས་པ་ནན་བརྗོད་ལ་བློ་ཕམ་ཆེན་པོ་བྱུང་། ངོས་ཀྱི་བསམ་པར། དཀའ་རྙོག་སེལ་ཐབས་བྱེད་པ་ལ་ལྷག་བསམ་རྣམ་དག་དང་གུ་ཡངས། དོན་ཕན་ལྡན་པའི་བསམ་བློ་ཞིག་ཡོད་དགོས། ངོས་ནས་དཀའ་རྙོག་སེལ་ཐབས་ནི་ཕན་ཚུན་གྲོས་མོལ་བྱེད་པའི་ལམ་ཕྱོགས་ཁོ་ན་ཡིན་ཞིང་། བོད་དང་རྒྱ་ནག་མི་མང་གཉིས་ཕྱོགས་སུ་ཕན་པའི་ལྷག་བསམ་གུ་ཡངས་བཅངས་ཏེ། ང་ཚོའི་དཀའ་རྙོག་གྲོས་མོལ་གོ་བསྡུར་གྱིས་སེལ་ཐབས་བྱེད་དགོས་པར་ཡིད་ཆེས་བྱེད་བཞིན་ཡོད། དེ་ལྟར་ཡོང་བ་ལ་སུ་ཕྱོགས་ནས་ཀྱང་འགོག་རྐྱེན་བཟོ་མི་འོས་ཤིང་། ཕན་ཚུན་སུས་ཀྱང་སྔོན་འགྲོའི་ཆ་རྐྱེན་ཁས་ལེན་དགོས་པའི་བསམ་འཆར་འདོན་མི་རུང་། ང་ཚོ་གྲོས་བསྡུར་ལ་བརྟེན་ནས་ལམ་ཕྱོགས་བཟང་པོ་ཞིག་རྙེད་པའི་རེ་འདུན་གྱིས། ད་ལྟ་བར་ངོས་རང་གི་བསམ་ཚུལ་རྣམས་དང་། བོད་རྒྱ་མི་རིགས་གཉིས་ཀར་ཁེ་ཕན་གང་ཆེ་ཡོང་ཐབས་ཕན་ཚུན་གྲོས་བསྡུར་གྱིས་ཐབས་ཤེས་བྱ་རྒྱུའི་འབད་བརྩོན་ཇི་བྱས་ཞིབ་གསལ་འཁོད་པའི་དྲན་ཐོ་ཞིག་འབུལ་ཆེད། འདི་ནས་ངོ་ཚབ་མི་གསུམ་མངགས་རྫོང་སོང་བ་ལྟར། དྲི་བསྡུར་གནང་འོས་ཅི་མཆིས་ཁོ་ཚོར་གནང་ན་འཐུས་རྒྱུ། ང་ཚོ་གྲོས་བསྡུར་དོན་ཕན་ལྡན་པ་ཞིག་ཡོང་བ་ལ། ངེས་པར་དུ་ཕན་ཚུན་ཡིད་ཆེས་ཡོད་དགོས་ཤིང་། ཡིད་ཆེས་ཡོང་བ་ལ་ངོས་ནས་ད་ཕན་འབད་བརྩོན་ཇི་བྱས་རྣམས་རྒྱ་ནག་གི་དབུ་ཁྲིད་ཚོ་དང་མི་མང་ནས་ཀྱང་གསལ་པོ་མཁྱེན་རྒྱུ་གལ་ཆེན་པོ་ཡིན། ད་ཕན་ངོས་ནས་བོད་དོན་དཀའ་རྙོག་སེལ་ཐབས་བསམ་འཆར་མང་པོ་བཏོན་ཟིན་ཅིང་། ཁྱེད་རྣམ་པར་བོད་རྒྱ་ནག་དང་མཉམ་དུ་སྡོད་དགོས་པའི་ཐུགས་འདོད་ཡོད་ཚེ། ད་ཆ་རྒྱ་ནག་གཞུང་ནས་དངོས་སུ་དོན་ཕན་ལྡན་པའི་བསམ་འཆར་འདོན་རྒྱུའི་དུས་ལ་བབ་ཡོད་པར་བརྟེན། ངོས་ཀྱི་གསལ་བཤད་དེ་དག་ལ་མཛའ་མཐུན་གུ་ཡངས་ཀྱི་སྒོ་ནས་དགོངས་བཞེས་བརྡ་ལན་གནང་བའི་རེ་བ་ཆེན་པོ་ཡོད། གུས་འདུད་དང་འཚམས་འདྲི་བཅས། ཏཱ་ལའི་བླ་མས་1992ལོའི་ཟླ་བ་9པའི་ཚེས་11ལ་ཕུལ། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཏེང་ཞའོ་ཕིང་དང་ཅང་ཙེ་མིན་སོ་སོར་ཕྱག་བྲིས་དང་མཉམ་དུ་ཕུལ་བའི་དྲན་ཐོ། 1992ལོའི་སྤྱི་ཟླ་6པའི་ཚེས་22ཉིན། པེ་ཅིན་དུ། རྒྱ་ནག་དབུས་གཞུང་འཐབ་ཕྱོགས་གཅིག་གྱུར་གྱི་གཙོ་འཛིན་ཏིང་ཀོང་ཀེན་ནས། རྒྱ་ལོ་དོན་གྲུབ་ལ་གསུང་དོན་སྙིང་པོར། 1979ལོར། ཏེང་ཞའོ་ཕིང་ནས། རྒྱ་ལོ་དོན་གྲུབ་ལ། བོད་རང་བཙན་གྱི་བསམ་ཚུལ་བཅངས་ན་མི་འགྲིག། དེ་མིན་དོན་གནད་གཞན་དག་ཅི་འདྲ་ཞིག་ཡིན་ཀྱང་། ང་ཚོ་གོ་བསྡུར་བྱས་ཏེ། དཀའ་ངལ་ཚང་མ་སེལ་ཐུབ་རྒྱུ་གསུངས་པ་དེར་འགྱུར་བ་མེད། ང་ཚོའི་མཐོང་ཚུལ་ལ། ཏཱ་ལའི་བླ་མས་རང་བཙན་གྱི་ལས་འགུལ་མུ་མཐུད་གནང་གི་འདུག་པས། དེ་མཚམས་འཇོག་གནང་ན་ལམ་སེང་ང་ཚོ་གོ་བསྡུར་བྱས་ན་འགྲིག་ཞེས། ད་ཕན་རྒྱ་ནག་གཞུང་ནས་ཐེངས་མང་བཤད་པའི་སྐད་ཆ་དེ་བསྐྱར་བརྗོད་བྱས་འདུག། དེ་ལ་གཞིགས་ན། ངོས་ནས་བོད་རྒྱའི་འབྲེལ་ལམ་ཐད་ལ་བསམ་ཚུལ་ཅི་འདྲ་ཞིག་འཛིན་གྱི་ཡོད་པའི་སྐོར། ཁྱེད་རྣམ་པས་ད་དུང་གོ་རྟོགས་གསལ་པོ་མ་ཐུབ་པ་ལྟ་བུ་མཐོང་བ་དེ་སྐོར། ད་ལམ་ཞིབ་ཕྲའི་གསལ་བཤད་ཞུ་འདོད་བྱུང་བས། དྲན་ཐོའི་ཡི་གེ་འདི་ཆེད་དུ་ཕུལ་བ་ཡིན། གཅིག། སྔ་དུས་བོད་རྒྱ་ཐ་དད་རྩོད་མེད་ཡོངས་གྲགས་ཀྱང་། སོག་དུས་དང་མན་ཇུའི་དུས་སྐབས་ཀྱི་ཐུན་མོང་མ་ཡིན་པའི་འབྲེལ་ལམ་དེར། གོ་དོན་ཕྱིན་ཅི་ལོག་ཏུ་བཟུང་བར་བརྟེན་ནས། གོ་མིན་ཏང་དང་གུང་ཁྲན་ཏང་གི་དུས་སྐབས་བར་དུ་རྩོད་རྙོག་རིམ་པར་བྱུང་། བོད་རྒྱའི་དབར་1951ལོར་གྲོས་མཐུན་དོན་ཚན་17བཞག་པ་དེ། བོད་ཀྱི་གནས་སྟངས་དམིགས་བསལ་ཅན་ཡིན་པ་རྒྱ་ནག་གཞུང་གིས་ངོས་ལེན་བྱས་ཡོད། གཉིས། 1954ལོར་ངོས་རང་པེ་ཅིན་དུ་བསྐྱོད་པར། སྐབས་དེའི་ཏང་གི་འགོ་ཁྲིད་ཕལ་མོ་ཆེ་ཁ་གསལ་གཏིང་གསལ་དང་། སྐད་ཆ་ཐད་ཀར་ཉན་བརྗོད་བདེ་པོ་ཡོད་པ་ལྟ་བུ་དང་། ལྷག་པར་དུ། མའོ་ཙེ་ཏུང་མཇལ་འཕྲད་སྔ་རྗེས་སྐབས་གསུངས་གསལ། རྒྱ་ནག་གིས་བོད་ཀྱི་རང་བཞིན་གྱི་མཐུན་རྐྱེན་རྣམས་བེད་སྤྱོད་ཀྱིས། བོད་ཡར་རྒྱས་གཏོང་རྒྱུ་ཡིན་ཞིང་། ཀྲང་ཅིན་ཝུ་དང་ཧྥན་མིང་གཉིས་ངོས་དང་བོད་མི་མང་ལ་རོགས་རམ་བྱེད་ཆེད་བོད་དུ་བཏང་བ་ལས། ཁོ་ཚོ་བོད་གཞུང་དང་མི་མང་ལ་དབང་སྒྱུར་བྱེད་དུ་ཕྱིན་པ་མིན། བོད་ནང་ཡོད་པའི་རྒྱ་མི་ལས་བྱེད་པ་རྣམས་བོད་མིར་རོགས་རམ་བྱེད་མཁན་ཡིན་པས། བོད་ཡར་རྒྱས་ཕྱིན་མཚམས་རྒྱ་མི་རྣམས་ཕྱིར་འཐེན་བྱ་རྒྱུ། རོགས་རམ་མི་བྱེད་མཁན་གྱི་ལས་བྱེད་སུ་ཞིག་ཡིན་རུང་ལམ་སེང་རྒྱ་ནག་ཏུ་ཕྱིར་ལོག་བྱས་ན་འགྲིག་ཞེས་དང་། ཡང་། དེ་དུས་རྒྱ་ནག་གཞུང་གི་གཏན་འབེབས་སུ། བོད་དུ་དམག་སྲིད་ཨུ་ཡོན་ལྷན་ཁང་བཙུགས་ཏེ། རྒྱ་ནག་གཞུང་གིས་ཐད་ཀར་ལྟ་རྟོག་བྱེད་འཆར་ཡང་། ད་ཆ་དེ་ལྟར་མ་དགོས་པར། དེའི་ཚབ་ཏུ། བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་འཛུགས་རྒྱུའི་ཐག་གཅོད་བྱས། ངོས་རྒྱ་ནག་ནས་བོད་དུ་ལོག་ཁའི་མཇལ་འཕྲད་སར། མའོ་ཙེ་ཏུང་གིས། དམངས་གཙོའི་སྐོར་འགྲེལ་བརྗོད་རིང་པོ་ཞིག་བྱས་རྗེས། ངོས་ནས་མི་མང་གི་འགོ་ཁྲིད་བྱེད་དགོས་པ་དང་། བསམ་ཚུལ་ཉན་སྟངས་སོགས་སློབ་སྟོན་ཟོལ་མེད་ཐོག་བྱམས་ཞེན་ཆེ་མདོག་དང་། དལ་ཞིང་འཇམ་པའི་རྣམ་འགྱུར་སེམས་འགུལ་ཐེབས་པ་བསྟན་བྱུང་། སྐབས་དེར་ཀྲོའུ་ཨེན་ལའེ་ལའང་ངོས་ནས་ང་ཚོའི་ཡུལ་དུ་ཆབ་སྲིད་དང་དཔལ་འབྱོར། སྤྱི་ཚོགས་ཀྱི་གནས་སྟངས་བཅས་ཡར་རྒྱས་གཏོང་དགོས་པ་ང་ཚོས་ཤེས་ཀྱི་ཡོད། དེ་སྐོར་ངོས་ནས་ཀྱང་འགོ་འཛུགས་བྱས་ཡོད་ཅེས་བརྗོད་པ་ཡིན། ངོས་རྒྱ་ནག་ནས་བོད་དུ་ཕྱིར་ལོག་སྐབས། ལམ་བར་ཀྲང་གོ་ཧྭ་ཐུག་འཕྲད་བྱུང་བར། ངོས་རྒྱ་ནག་ཏུ་རང་ཡུལ་དང་མི་མང་གི་མ་འོངས་པའི་གནས་སྟངས་སྐོར་བློ་དོགས་ཆེན་པོའི་ངང་བསྐྱོད་ན་ཡང་། ད་ཆ་བོད་དུ་ཕྱིར་ལོག་སྐབས་བློ་དོགས་མེད་པར་རེ་བ་ཆེན་པོའི་ངང་ཡོང་གི་ཡོད་ཅེས་བཤད་པ་ཡིན། རང་ངོས་ལ་རྒྱ་ཆེའི་མང་ཚོགས་དང་ལྷག་པར་དུ་དབུལ་ཕོངས་ཉམ་ཐག་རིགས་ལ་ཕན་བདེ་སྒྲུབ་འདོད་ཀྱི་བསམ་ཚུལ་ཞིག་རང་བཞིན་ལྷན་སྐྱེས་སུ་ཡོད་མུས་ཐོག་སྐབས་དེའི་ཏང་གི་འགོ་ཁྲིད་ཚོའི་རྣམ་འགྱུར་མཐོང་བས། ཕྱིན་ཆད་བོད་རྒྱ་མཛའ་མཐུན་རོགས་རེས་ཀྱི་ལམ་ནས་བོད་ཡུལ་ཡར་རྒྱས་ལེགས་པོ་ཞིག་ཡོང་བའི་རེ་བ་ཆེན་པོ་བྱུང་། དེ་རྣམས་ནི་བོད་རྒྱའི་འབྲེལ་ལམ་སྐོར་སྐབས་དེའི་ཕྲན་གྱི་ཐོག་མའི་བསམ་ཚུལ་འཆར་སྒོ་རྣམས་ཡིན། གསུམ། སྐབས་དེར་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་བཙུགས་ནས་གཉིས་ཕན་ཡོང་རེ་བྱེད་རྒྱུ་ཙམ་ལས་བྱ་ཐབས་གཞན་མེད་སྟབས། 1956ལོར་ལྷ་སར་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་བཙུགས་ཏེ། བསམ་པ་རྣམ་དག་གིས་ལས་དོན་མཉམ་སྒྲུབ་བྱེད་རྩིས་ཀྱང་། སྐབས་དེར་བོད་ཤར་རྒྱུད་ལི་ཐང་སོགས་མདོ་སྟོད་སྨད་ཀྱི་བོད་རིགས་ས་ཁུལ་ཁག་ལ། དམར་པོའི་ལྟ་སྤྱོད་ལག་ལེན་འགེལ་ཆེད། དྲག་གནོན་ལས་ཐབས་མི་སྤྱོད་ལས་འདས་པ་ཧ་ཅང་ཐ་ཆད་ལག་བསྟར་བྱས་པར་བརྟེན། བོད་མི་ཚོས་ཀྱང་དངོས་སུ་རྒྱ་མིར་ངོ་རྒོལ་བྱེད་པའི་གནས་ཚུལ་ཐོན་ན་ཡང་། ངོས་རང་རྒྱ་ནག་ཏུ་བསྐྱོད་སྐབས་མའོ་ཙེ་ཏུང་གིས་ཁས་ལེན་མང་པོ་གནང་ཡོད་པར་བརྟེན། བོད་ནང་དྲག་གནོན་གྱི་བྱ་སྤྱོད་དེར་མའོ་ཙེ་ཏུང་གིས་བཀའ་འཁྲོལ་གནང་གི་རེད་བསམ་པ་མ་བྱུང་ཞིང་། ངོས་ནས་མའོ་ཙེ་ཏུང་ལ་བོད་ནང་གི་གནས་ཚུལ་གསལ་བཤད་ཐོག་དྲག་གནོན་མཚམས་འཇོག་ཡོང་བའི་ཡི་གེ་སྔ་རྗེས་གསུམ་བཏང་ཡང་བློ་ཕངས་པ་ཞིག་ལ་སྣེ་ལེན་གང་ཡང་མ་སོན། 1956་ལོ་མཇུག་ཏུ་སངས་རྒྱས་རྗེས་དྲན་གྱི་མཛད་སྒོའི་ཆེད་ངོས་རང་རྒྱ་གར་དུ་སླེབས། སྐབས་དེར་བོད་མི་མང་པོ་ཞིག་གིས་ད་ཆ་ཏཱ་ལའི་བླ་མ་རྒྱ་གར་དུ་བཞུགས་ཏེ་རྒྱ་མིར་བཀའ་མོལ་གནང་རྒྱུ་ལས་བོད་དུ་ཕྱིར་ཕེབས་གནང་མི་རུང་ཞེས་རྒྱུ་མཚན་དཔེ་མཚོན་ཇི་སྙེད་དང་བཅས་ནན་བརྗོད་ལ་བརྟེན། ངོས་རང་ནས་ཀྱང་རེ་ཞིག་རྒྱ་གར་དུ་བསྡད་ན་སྙམ་པ་དྲན་བྱུང་། རྒྱ་གར་དུ་ཀྲོའུ་ཨེན་ལའེ་མཇལ་འཕྲད་སྐབས་ངོས་ནས་ཁམས་དང་ཨ་མདོ་ཁུལ་དུ་བཅོས་བསྒྱུར་ལ་བསྙད་དེ་བོད་མིར་དྲག་གནོན་ཤིན་ཏུ་བློ་ཕམ་འོས་པ་བྱས་ལུགས་བརྗོད་པར། ཀྲོའུ་ཨེན་ལའེ་ནས། གནས་ཚུལ་དེ་ཚོའི་ཐད་ལས་བྱེད་པའི་ནོར་འཁྲུལ་བྱུང་ལུགས། བོད་ནང་གི་བཅོས་བསྒྱུར་བོད་མིའི་བསམ་འདོད་དང་བསྟུན་ནས་མ་གཏོགས་མི་བྱེད། བཅོས་བསྒྱུར་ལོ་6་དུས་འགྱངས་ཟིན་ལུགས། བོད་ནང་ཟིང་ལངས་མི་འབྱུང་ཆེད། ཏཱ་ལའི་བླ་མ་གང་མགྱོགས་བོད་དུ་ཕྱིར་ཕེབས་གནང་ན་ལེགས་ཅེས་བརྗོད་བྱུང་བ་དང་། ཀྲོའུ་ཨེན་ལའེ་ནས་རྒྱ་གར་གྱི་སྲིད་བློན་ནེ་རུར། བོད་ནི་རྒྱ་ནག་གི་ཞིང་ཆེན་ལྟ་བུར་ངོས་འཛིན་བྱེད་ཀྱི་མེད། མི་རིགས་ཀྱང་རྒྱ་མི་རིགས་དང་ཐ་དད་རེད། བོད་ནི་ནང་གི་རང་དབང་ཡོད་པའི་ས་ཁུལ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་བརྗོད་འདུག་རྒྱ་གར་གྱི་སྲིད་བློན་ནེ་རུས་ངོས་ལ་གསུངས་དོན། ཀྲོའུ་ཨེན་ལའེ་ནས་བོད་ནང་གི་རང་དབང་ལ་བརྩི་འཇོག་བྱེད་རྒྱུའི་ཁས་ལེན་བྱས་ལུགས་དང་། ནང་གི་རང་དབང་དེ་འཛིན་སྐྱོང་ཐུབ་པ་བྱེད་དགོས། བཅོས་བསྒྱུར་ཆེད་རྒྱ་མི་དང་མཉམ་ལས་བྱེད་དགོས་ལུགས་སོགས་སློབ་སྟོན་གནང་བར་བརྟེན། དེ་དུས་བོད་ནང་གི་གནས་ཚུལ་ཉེན་ཁ་ཆེ་ཞིང་འུ་ཐུག་ཏུ་གྱར་ཡོད་པ་དེ་ལྟར་ཡང་། རྒྱ་ནག་གཞུང་གིས་ཁས་ལེན་བྱས་པ་རྣམས་ལག་ལེན་དུ་འགེལ་བའི་གོ་སྐབས་ད་དུང་སྤྲོད་རྒྱུར་སེམས་ཐག་གཙང་བཅད་ཀྱིས་ངོས་རང་རྒྱ་གར་ནས་ཕྱིར་ལོག་བྱས་པ་ཡིན། རྒྱ་གར་ནས་ལྷ་སར་ཕྱིར་ལོག་གི་ལམ་ཁྱེར་གྲོ་མོ་དང་རྒྱལ་རྩེ། གཞིས་རྩེ་གསུམ་དང་ལྷ་སར་འབྱོར་རྗེས་བཅས་པར། ངོས་ནས་རྒྱ་བོད་ལས་བྱེད་པ་ཚོར་གླེང་མོལ་སྐབས། རྒྱ་རིགས་རྣམས་བོད་མིར་དབང་བསྒྱུར་བྱེད་མཁན་མིན་པ་དང་། བོད་མི་རྒྱའི་མི་སེར་མིན་ལུགས། ང་ཚོར་ནང་གི་རང་དབང་ཡོད་པའི་རང་སྐྱོང་འཛུགས་རྒྱུའི་ཁས་ལེན་ཡོད་པ་དེ་དག་ལེགས་པར་གྲུབ་ཐབས་ལ་ཚང་མས་འབད་བརྩོན་བྱེད་དགོས། རྒྱ་རིགས་རྣམས་བོད་དུ་ཕན་གྲོགས་བྱེད་དུ་བཏང་བ་ཡིན་སྟབས། ཁྱེད་ཚོས་ང་ཚོར་ཕན་གྲོགས་མ་བྱས་ན། ཁྱེད་ཚོའི་དབུས་གཞུང་གི་བཀའ་དང་འགལ་བ་རེད་ཅེས། རྒྱ་ནག་གི་དབང་འཛིན་པ་ཚོས་ངོས་ལ་ཁས་ལེན་བྱུང་ལུགས་སོགས་བསྐྱར་བཤད་ནན་བརྗོད་བྱས་ཏེ། བོད་རྒྱ་མཉམ་ལས་འཐུས་ཚང་ཡོང་བའི་འབད་བརྩོན་གང་ཐུབ་བྱས་པ་ཡིན། བཞི། འོན་ཀྱང་། གོང་སྨོས་ལྟར། བོད་ཤར་རྒྱུད་ས་ཁུལ་ཁག་ལ་དྲག་གནོན་རྩུབ་སྤྱོད་འོག་སྡོད་མ་ཆགས་པར། ཁམས་དང་ཨ་མདོའི་ཁུལ་ནས་བོད་མི་རྒན་བྱིས་སྟོང་ཕྲག་མང་པོ་ལྷ་སར་བཙན་བྱོལ་དུ་འབྱོར། རྒྱ་མིའི་བྱ་སྤྱོད་གོང་གསལ་ལག་ལེན་བསྟར་སྟངས་འདིས། རྒྱ་ཕྱོགས་ཀྱི་ཁས་ལེན་ལ་ཡིད་བརྟན་མེད་པར་གྱུར་ཏེ། རྒྱ་ཆེའི་མང་ཚོགས་རྣམས་བློ་གཡེང་དང་། རྒྱ་མིར་མི་དགའ་བའི་བསམ་ཚུལ་ཤུགས་ཆེར་གྱུར་ནས། གནས་སྟངས་ཇེ་སྡུག་ཏུ་སོང་རུང་། ངོས་ནས་ད་དུང་བོད་མི་ཚོར་ཞི་བའི་ལམ་ནས་འགྲིག་ཐབས་བཟོད་བསྲན་དགོས་པའི་སློབ་སྟོན་འབད་བརྩོན་ཇི་སྙེད་ཅིག་བྱས་ཤིང་། བོད་མི་ཚོས་ངོས་རང་ལ་ཡིད་ཆེས་བརླག་པའི་ཉེན་ཁ་ཡོད་བཞིན་དུ། ལྷ་སྡོད་རྒྱ་མིའི་དཔོན་རིགས་ཚོར་འབྲེལ་ལམ་མ་ཆད་པའི་འབད་བརྩོན་གང་ཡོང་བྱས་ཀྱང་། མཐར་1959་ལོའི་རྐྱེན་ངན་གློ་བུར་བ་དེ་བྱུང་ནས། ངོས་རང་རྒྱ་གར་དུ་བཙན་བྱོལ་ལ་མི་ཡོང་ཐུ་མེད་བྱུང་ཞིང་། འུ་ཐུག་ཐབས་ཟད་ཀྱིས་མཉམ་འབྲེལ་རྒྱལ་ཚོགས་ལ་བོད་རྒྱའི་གནས་སྟངས་སྐོར་ལ་སྙན་ཞུ་མི་འབུལ་ཐུ་མེད་བྱུང་བ་དང་། རྒྱལ་ཚོགས་ཚོགས་ཆེན་ནས་ཀྱང་དེ་སྐོར་གྲོས་མོལ་གྱིས་1959་ལོ་དང་1961་ལོ། 1965་ལོ་སོ་སོར་གྲོས་ཆོད་ཐེངས་གསུམ་བཞག་པའི་ནང་། བོད་མི་མང་གི་རང་ཐག་རང་གཅོད་ཀྱི་ཐོབ་ཐང་གིས་མཚོན། ཁོ་ཚོའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་བཙན་འཕྲོག་བྱེད་པའི་བྱ་སྤྱོད་མཐའ་དག་མཚམས་འཇོག་བྱེད་དགོས་ཞེས་དང་། འཐུས་མིའི་རྒྱལ་ཁབ་ཁག་ནས་ད་ལམ་གྱི་གྲོས་ཆོད་འདིའི་དོན་གནད་རྣམས་གྲུབ་ཕྱིར། འོས་ཤིང་འཚམ་པའི་ཐབས་ཤེས་ཅི་ཡོད་ཕྱག་ལེན་མཛད་རྒྱུར་རེ་འདུན་ཞུ་བཞིན་ཡོད་ཅེས་གསལ་པོ་འཁོད་ཡོད་ཀྱང་། གྲོས་ཆོད་དེ་རྒྱ་ཕྱོགས་ནས་བརྩི་འཇོག་དོན་ཕན་གང་ཡང་མ་བྱུང་བའི་མུར། ཤེས་རིག་གསར་བརྗེ་ཟེར་བའི་ལས་འགུལ་ཚུགས། དེའི་དུས་སུ་ནི་བོད་རྒྱའི་དཀའ་རྙོག་སེལ་རྒྱུའི་གོ་སྐབས་ལྟ་ཅི། རྒྱའི་དབང་འཛིན་བྱེད་མཁན་ངོ་མ་སུ་ཡིན་ཡང་ངོས་བཟུང་དཀའ་བའི་གནས་སྐབས་སུ་སླེབས། ལྔ། སྔར་ཕན་རྒྱ་གཞུང་དང་འབྲེལ་བ་བྱས་པའི་རིང་བསམ་དོན་མ་གྲུབ་པ་དང་བློ་ཕམ་ཇི་སྙེད་བྱུང་ན་ཡང་། བོད་རྒྱ་གཉིས་ཇི་སྲིད་བར་ཁྱིམ་མཚེས་སུ་གནས་དགོས་པས་ཞི་མཐུན་རོགས་རེས་བྱེད་གལ་ཆེ་བ་དང་། དེ་ལྟར་ཡོང་མི་སྲིད་པ་མིན་པ། ཡོང་ཐབས་འབད་བརྩོན་བྱེད་འོས་པར་མཐོང་ནས། 1971ལོའི་གསུམ་བཅུའི་གཏམ་གླེང་ནང་བོད་མི་ཚོས་རྒྱ་མི་གུང་ཁྲན་ལ་ངོ་རྒོལ་བྱེད་ནའང་། ངས་ནི་རྒྱ་མི་རིགས་ལ་ཞེ་སྡང་ནམ་ཡང་བྱེད་མི་ཐུབ། ཞེ་སྡང་ནི་ནུས་ཤུགས་མིན་ལ། ནུས་ཤུགས་ནི་ནུས་ཤུགས་ཀྱི་ལྡོག་ཕྱོགས་སུ་གནས་པའི་སྐྱོན་ཆ་ཞིག་ཡིན། བཅོམ་ལྡན་འདས་ཀྱིས་ཞེ་སྡང་གིས་ཞེ་སྡང་འགོག་མི་ཐུབ་གསུངས་པ་ཡང་སྤྱིར་བཏང་ཆོས་བཤད་ཙམ་མིན་པར། དངོས་ཡོད་ཀྱི་གནས་ཚུལ་གསུངས་པ་ཡིན། ཞེ་སྡང་གི་ལམ་ནས་གྲུབ་འབྲས་ཇི་འདྲ་ཞིག་བྱུང་ཡང་། ཡུན་རིང་གནས་མི་ཐུབ་པ་མ་ཟད། དེ་ནི་སླར་ཡང་དཀའ་རྙོག་འབོད་པའི་གཡབ་མོ་ཡིན། ད་ལྟའི་ཆར་ང་ཚོའི་མི་མང་གི་གནས་སྟངས་ཧ་ཅང་ཛ་དྲག་འདི་འདྲའི་སྐབས་སུ། ཞེ་སྡང་བྱས་ན་ཡིད་ལ་སྡུག་བསྔལ་སྣོན་མ་ཞིག་མ་གཏོགས་གང་ཡང་ཡོང་མི་ཐུབ། ལར་ནས་ང་ཚོས་རང་ཉིད་ཅི་བྱེད་ནམ་ཡང་མི་ཤེས་པའི་མི་རིགས་ཤིག་ལ་ཞེ་སྡང་ཅིའི་ཕྱིར་བྱེད། འགོ་ཁྲིད་པས་དབང་མེད་དུ་གཅུན་ཁྲིད་བྱས་པའི་རྒྱ་མི་ས་ཡ་མང་པོ་ལ་ཞེ་སྡང་ཅི་ཕྱིར་བྱེད། ང་ཚོས་དེ་འདྲའི་འགོ་ཁྲིད་པ་རྣམས་ལའང་ཞེ་སྡང་ཅི་ཕྱིར་བྱེད། གང་ལགས་ཟེར་ན། ཁོ་ཚོས་ཀྱང་རང་གི་བདེན་དོན་དང་རྒྱལ་ཁབ་ཀྱི་ཆེད་དུ་དཀའ་སྡུག་མང་པོ་མྱངས་ཡོད། ངོས་རང་ཞེ་སྡང་གིས་དོན་གྲུབ་པར་ཡིད་ཆེས་མེད། དུས་རྟག་ཏུ་ཡིད་ཆེས་གཅིག་ཡོད་པ་ནི། ཉིན་གཅིག་དྲང་བདེན་ལ་རྒྱལ་ཁ་ཐོབ་རྒྱུ་དེ་ཡིན་ཞེས་དང་། 1973ལོའི་གསུམ་བཅུའི་གཏམ་གླེང་ནང་། རྒྱ་མིས་བོད་ནང་གི་མི་རྣམས་མངའ་བདག་ཆེན་པོ་གསུམ་གྱི་འོག་ནས་བཅིངས་འགྲོལ་ཐོབ་སྟེ། རྒྱ་ཆེའི་མི་མང་རྣམས་ཡུལ་གྱི་བདག་པོར་གྱུར་ལུགས་དང་། བོད་ནང་ཡར་རྒྱས་འཛུགས་སྐྲུན་སྔར་མ་གྲགས་པ་བྱུང་བས། བོད་མི་རྣམས་བདེ་སྐྱིད་ཀྱི་འཚོ་བར་སྤྱོད་ཀྱི་ཡོད་ལུགས་སོགས་དྲིལ་བསྒྲགས་ཇི་ལྟར་བྱས་པ་བཞིན། བོད་ནང་འགྲོ་བ་མིའི་བདེ་སྐྱིད་བོད་མིའི་འདོད་པ་ཁེངས་ངེས་ཤིག་དངོས་འབྲེལ་ཡོད་ན། ངེད་ཅག་གཞིས་བྱེས་བོད་མིའི་དགོས་དོན་དེ་ག་ཡིན་པས། གྲུབ་ཆ་བདེ་སྐྱིད་ལག་ཏུ་ཡོད་ན། གྲུབ་བྱེད་ཐབས་དང་རྣམ་པ་ལ་རྩོད་གླེང་རྒྱག་དོན་ཅི་ཡོད་ཅེས་དང་། 1979ལོའི་གསུམ་བཅུའི་གཏམ་གླེང་ནང་། ཏེང་ཞའོ་ཕིང་གིས་དངོས་ཐོག་བདེན་འཚོལ་བྱ་དགོས་དང་། རྒྱ་ནག་མི་མང་ལ་ལོ་མང་གི་སྙིང་ནད་འདོན་པའི་ཐོབ་ཐང་ཡོད་དགོས་ལུགས། རང་སྐྱོན་དང་རྗེས་ལུས་ངོས་འཛིན་བྱེད་དགོས་ཞེས་པ་སོགས། དྲང་བདེན་ཡར་ཐོན་གུ་ཡངས་ཀྱི་རྣམ་འགྱུར་རིམ་ཐོན་ལ་བསྔགས་བརྗོད་དང་སྦྲགས། འགོ་ཁྲིད་ཚོས་ཀླད་རྙིང་གུ་དོག་དང་། རང་མཐོང་ཅོལ་ཆུང་མཁྲེགས་བཟུང་དོར་ཏེ། དེ་ལྟའི་དུས་རབས་ཀྱི་གནས་སྟངས་ཤེས་ཐུབ་པ་དང་། རང་ཕྱོགས་ཀྱི་ནོར་འཁྲུལ་མཐོང་ཐུབ་པ། དེ་ངོས་ལེན་བྱེད་ཐུབ་པ། དངོས་ཡོད་གནས་ཚུལ་ཁས་ལེན་ཐུབ་པ། མིའི་རིགས་ཚང་མར་བདེ་སྐྱིད་འདྲ་མཉམ་དགོས་པ་དང་། དེ་ཡང་ཤོག་བུའི་སྟེང་དུ་ཡོད་པས་མི་ཕན་པར། དངོས་ཡོད་ལག་ལེན་འཁེལ་བ་བཅས་བྱས་ན། དཀའ་རྙོག་ཅི་འདྲ་ཞིག་ཡིན་ཀྱང་། དྲང་བདེན་གྱི་ལམ་ནས་སེལ་ཐུབ་ཚུལ་གསལ་པོར་བཀོད་དེ། བོད་རྒྱ་ཞི་འགྲིག་མཛའ་མཐུན་ཡོང་ཐབས་ཀྱི་བསམ་ཚུལ་བསྟན་སོང་། རྒྱ་ཕྱོགས་ལ་གོ་སྐོན་འབད་བརྩོན་མུ་མཐུད་བྱས་པ་ཡིན། དྲུག 1979ལོ་ཏེང་ཞའོ་ཕིང་གིས་རྒྱ་ལོ་དོན་གྲུབ་པེ་ཅིང་དུ་ཆེད་འབོད་ཐོག་བོད་རང་བཙན་གཙང་མ་ཟེར་བ་དང་། བོད་དང་མེས་རྒྱལ་ཁ་བྲལ་བྱེད་རྒྱུའི་བསམ་ཚུལ་བཅངས་ན་མི་འགྲིག་དེ་མིན་དོན་གནད་གཞན་དག་ཅི་འདྲ་ཞིག་ཡིན་ཀྱང་། ང་ཚོ་གོ་བསྡུར་བྱས་ཏེ་དཀའ་ངལ་ཚང་མ་སེལ་ཐུབ་རྒྱུར་ཕན་ཚུན་འབྲེལ་བ་བྱེད་དགོས། བོད་ནང་ལྟ་སྐོར་ལ་བཏང་དུས་གསུངས་པ་ལ་བརྟེན་ནས། ང་ཚོའི་དཀའ་རྙོག་ཞི་བའི་ཐོག་ནས་སེལ་ཐུབ་རྒྱུའི་རེ་བ་ཆེན་པོ་བྱུང་དོན། བོད་ནང་ལྟ་སྐོར་བཏང་རྗེས། 1981ལོའི་ཟླ་བ་3པའི་ཚེས་13ཉིན། ངོས་ནས་ཏེང་ ཏེང་ཞའོ་ཕིང་ལ་གནས་ཚུལ་ཕུལ་དོན་དུ། བོད་ནང་ལྟ་སྐོར་ཐེངས་གསུམ་བསྐྱོད་དེ། དངོས་ཡོད་གནས་ཚུལ་བཟང་ངན་གཉིས་ཀ་ཞིབ་རྟོགས་ཐུབ་པ་བྱུང་དོན། བོད་རྒྱ་ཆེའི་མི་མང་རྣམས་མི་རིགས་ཀྱི་ཁྱད་ཆོས་ལྡན་ལ། བདེ་སྐྱིད་ཁ་ཡོད་ལག་ཡོད་ཅིག་ཡོད་ན། རྙོག་གླེང་བསམ་འཆར་ཡོང་དོན་གང་ཡང་མེད་ཀྱང་། དངོས་ཡོད་གནས་ཚུལ་ལ། བོད་མི་90%ཡན་ལུས་སེམས་གཉིས་ངལ་གྱི་གནས་སྟངས་འོག་བློ་ཕམ་ཤིན་ཏུ་ཆེན་པོའི་ངང་གནས་འདུག་དཀའ་ངལ་འདི་དག་རང་བྱུང་གནོད་འཚེས་བྱུང་བ་མིན་པར། མིའི་བྱེད་སྤྱོད་ལས་བྱུང་བ་ཡིན་སྟབས། ད་ཆ་དངོས་ཡོད་གནས་ཚུལ་དང་མཐུན་ཞིང་། རྒྱུ་མཚན་ལྡན་པའི་ཐབས་ལམ་ལ་བརྟེན་ནས་དཀའ་ངལ་སེལ་ཐབས་བྱེད་དགོས་པས། རྒྱ་བོད་དབར་དང་བོད་ཕྱི་ནང་དབར་མཛའ་འབྲེལ་ཇེ་ཆེར་བཏང་ཐོག་འདྲ་མཉམ་དང་དྲང་བདེན་གཞི་རྩར་བཟུང་། ཕན་ཚུན་གོ་རྟོགས་གསལ་པོ་ཡོང་བ་བྱས་ཏེ། མ་འོངས་པར་བོད་རྒྱ་མཛའ་མཐུན་དམ་ཟབ་ཡོང་བ་དང་། བོད་མི་མང་ལ་བདེ་སྐྱིད་ཁ་ཡོད་ལག་ཡོད་ཅིག་ཡོང་བའི་དོན་དུ། ཕན་ཚུན་གཉིས་ཕྱོགས་ནས་བཟོད་བསྲན་ཁོག་ཡངས་དང་འབྲེལ། བློ་གྲོས་གཏིང་ཟབ་ཀྱི་སྒོ་ནས་འབད་བརྩོན་ཛ་དྲག་གིས་བྱེད་དགོས་པའི་དུས་ལ་བབ་ཚུལ་དང་། ངོས་རང་ནས་རྒྱལ་མཚམས་རིས་མེད་འགྲོ་བ་མིའི་རིགས་སྤྱི་དང་ལྷག་པར་ཉམ་ཐག་མི་མང་གི་བདེ་དོན་གྲུབ་པ་ལ་ཤེས་ཚོད་ནུས་ཚོད་ཀྱིས་འབད་བརྩོན་བྱེད་རྒྱུའི་བསམ་ཚུལ་རྒྱུན་བཅངས་ཡོད་མོད། གོང་དོན་ཁག་གི་སྐོར་ཁྱེད་རྣམ་པའི་དགོངས་འཆར་ཇི་ཡོད་གསལ་པོར་ཤེས་རྒྱུའི་རེ་བ་ཡོད་ཅེས་བྲིས་ཡོད་ཀྱང་། དེ་ལ་ཡིག་ལན་གང་ཡང་མ་སོན་པའི་ཁར། 1981ལོའི་ཟླ་བ་བདུན་པའི་ཚེས་28ཉིན། ཧུ་ཡའོ་པང་གིས་རྒྱ་ལོ་དོན་གྲུབ་ལ། ཏཱ་ལའི་བླ་མར་འཛིན་པའི་བྱེད་ཕྱོགས་དོན་ཚན་ལྔ་ཞེས་པའི་ཡི་གེ་ཞིག་སྤྲད་པ་དེར་ཧ་ཅང་ཡ་མཚན་དང་བློ་ཕངས་པོ་བྱུང་། གང་ལགས་ཟེར་ན། ང་ཚོས་པེ་ཅིང་ལ་འབྲེལ་བ་མུ་མཐུད་བྱེད་པའི་དགོས་དོན་སྙིང་པོ། མི་རབས་ནས་མི་རབས་བར་བོད་རྒྱ་ཁྱིམ་མཚེས་སུ་སྡོད་དགོས་པའི་བོད་མི་ས་ཡ་དྲུག་འཕྲལ་ཕུགས་བདེ་བར་འཁོད་ཐབས་ཀྱི་རྩ་དོན་ལ་དོ་སྣང་བདག་སྤྲོད་ཅི་ཡང་མ་བྱས་པར། ངོས་རང་མི་སྒེར་གཅིག་གི་གནས་སྟངས་སྐོར་བཤད་དེ། ང་ཚོའི་གྲོས་གཞིའི་སྙིང་པོ་ཁ་ཕྱོགས་བསྒྱུར་ཐབས་བྱས་སོང་། འོན་ཀྱང་། རྩ་བའི་ཏེང་ཞའོ་ཕིང་གི་དགོངས་འཆར་དངོས་ཐོག་བདེན་འཚོལ་ཞེས་པ་དང་། གུ་ཡངས་ཀྱི་སྲིད་བྱུས་ལ་རང་ངོས་ནས་དགའ་མོས་དང་། རེ་བ་ཆེན་པོ་ཡོད་པའི་དབང་གིས། ཕན་ཚུན་གྱི་བསམ་ཚུལ་གོ་རྟོགས་གསལ་པོ་བྱུང་ཆེད། བོད་དང་རྒྱ་ནག་ཏུ་འདི་ནས་སྐུ་ཚབ་སྔ་རྗེས་བཏང་སྟེ། གོ་སྐབས་ནམ་བྱུང་ལ་སྦྱང་བཤད་གླེང་མོལ་མུ་མཐུད་བགྱིས་པ་དང་། ཐོག་མའི་ཏང་གི་དགོངས་ཚུལ་ལྟར། བོད་ནང་ཤེས་ཡོན་ཡར་རྒྱས་གཏོང་ཆེད། རྒྱ་གར་ནས་དགེ་རྒན་འགའ་ཤས་གཏོང་རྒྱུ་སོགས་ཀྱི་བྱེད་ཕྱོགས་བསམ་འཆར་བཏོན་པ་ལ། ཁག་འདོགས་ཅི་རིགས་ཀྱིས་དོན་སྙིང་ངོས་ལེན་བྱས་མ་བྱུང་། འབྲེལ་བ་དེ་ཚོའི་ཐོག་ནས་དོན་འབྲས་བྱུང་བ་ནི། བོད་ནང་ལྟ་སྐོར་ཐེངས་བཞི་དང་། རྒྱ་ནག་ཏུ་སྐུ་ཚབ་ཐེངས་གཉིས་བསྐྱོད་པ། བོད་ཕྱི་ནང་དབར་གཉེན་འཕྲད་འགྲོ་འོང་ཐུབ་པ་ཙམ་ལས། དེ་མིན་རྒྱའི་འགོ་ཁྲིད་ཚོས་ཏང་གི་དགོངས་ཚུལ་དང་མི་མཐུན་པའི་མཁྲེགས་བཟུང་བྱས་པའི་དབང་གིས། བོད་རྒྱའི་དཀའ་རྙོག་སེལ་བར་དོན་ཕན་གང་ཡང་མ་བྱུང་། བདུན། རང་ངོས་ནས་ད་དུང་རེ་ཐག་མ་བཅད་པར། 1981དང་83། 84། 85བཅས་པའི་གསུམ་བཅུའི་གཏམ་གླེང་ནང་། འདས་པའི་ལོ་རྒྱུས་འདས་ཟིན་པ་དེས་ན། སྐབས་བབ་མ་འོངས་པར། རྒྱ་བོད་གཉིས་མཛའ་གཅུགས་དམ་ལ་བཟང་པོ་ཞིག་གི་ངང་ནས། དོན་དམ་པའི་བདེ་སྐྱིད་ཁ་ཡོད་ལག་ཡོད་ཅིག་དགོས་པ་དེ་ཡིན་པས། ཕན་ཚུན་གཉིས་ཕྱོགས་ནས་བཟོད་བསྲན་ཁོག་ཡངས་ཀྱི་འབད་བརྩོན་བྱེད་གལ་ཆེ་བ་ཡིན་ཞེས་དང་། འདི་1981ལོའི་གསུམ་བཅུའི་དུས་དྲན་གྱི་གསུང་བཤད་ལས་སོ། མི་རིགས་གང་འདྲ་ཞིག་ཡིན་ན་ཡང་། སོ་སོའི་སེམས་ཀྱི་གཏིང་ལ་ཡོད་པའི་བསམ་ཚུལ་ངོ་མ་དེ་གསལ་པོར་འདོན་ཆོག་པ་ཞིག་དང་། བསམ་ཚུལ་དེ་དག་གཞི་བཟུང་གིས། ལག་ལེན་འཐབ་ཚུལ་སྒོ་དུ་མ་ནས་འབད་ན། གསར་གཏོད་ཡར་རྒྱས་ཀྱི་རྣམ་པ་ཅི་ཡང་ཐོན་ཚུལ། གལ་ཏེ་མིའི་སེམས་ནང་གི་བསམ་ཚུལ་ངོ་མ་དེ་འདོན་དུ་མི་འཇུག་པར། བཙན་ཤུགས་ཀྱིས་གོང་གནོན་བྱས་པ་ཡིན་ན། དེ་ལ་འཛམ་གླིང་རྒྱ་ཆེའི་མང་ཚོགས་ཀྱིས་དགའ་བསུ་ཞུ་རྒྱུ་མིན་ལུགས། ཕྱོགས་གང་ནས་ཀྱང་ཐེ་ཇུས་མེད་པར། བོད་མི་ས་ཡ་དྲུག་ལ་རང་གི་ཐུན་མོང་མ་ཡིན་པའི་རིག་གཞུང་གཅེས་འཛིན་བྱེད་པ་དང་། ཡར་རྒྱས་གཏོང་བ། ཆོས་དད་རང་མོས་བྱེད་པ། སོ་སོའི་མ་འོངས་པའི་མདུན་ལམ་རང་ཉིད་ནས་ཐག་གཅོད་བྱེད་པ། རང་གི་ལས་དོན་རང་གིས་གྲུབ་པ། སོ་སོའི་འདོད་མོས་ཇི་ཡོད་ཁེངས་ཐུབ་པ་བཅས་ཀྱི་ཐོབ་ཐང་ངེས་པར་དུ་ཡོད་དགོས། ཐབས་ལམ་དེ་ནི་དྲང་བདེན་དང་རྒྱུ་མཚན་ལྡན་པ་ཞིག་ཡིན་ཞེས་དང་། འདི་ 1983ལོའི་གསུམ་བཅུའི་དུས་དྲན་གྱི་གསུང་བཤད་ལས་སོ། ཡར་རྒྱས་ཆེ་ཆུང་དང་དཔལ་འབྱོར་བཟང་ཞན་ལ་མ་ལྟོས་པར། འཛམ་གླིང་འདིའི་སྟེང་གི་རྒྱལ་ཁབ་རྣམས་དང་ཡུལ་སྡེ་ཕན་ཚུན། གྲོང་པ་ཁྱིམ་མཚེས། མདོར་ན། ལས་གྲྭའམ་ཁྱིམ་ཚང་གཅིག་གི་ནང་མི་ཚུན་ཆད། མི་རིགས་ཐམས་ཅད་ཕན་ཚུན་གཅིག་ལ་གཅིག་བརྟེན་སྒོ་ནས་འཚོ་ཞིང་གནས་དགོས་པ། ཐམས་ཅད་ཀྱང་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པའི་བསམ་ཚུལ་གཅིག་གྱུར་ཡིན་པ་བཅས་ཤེས་རྟོགས་གསལ་པོ་ཐུབ་པ་བྱས་ཏེ། མི་དང་མིའི་བར་ལ་ཕན་ཚུན་བྱམས་པ་དང་བརྩེ་བའི་བསམ་ཚུལ་འཛིན་པ་དང་། དྲང་དོན་རྩ་བར་བཟུང་བའི་ཉན་ཤེས་གོ་ཤེས་བཅས་བྱས་ན། ཆེ་ས་རྒྱལ་སྤྱིའི་ནང་གི་དཀའ་རྙོག་ནས། ཆུང་ས་ཁྱིམ་ཚང་གཅིག་གི་ནང་གི་དཀའ་རྙོག་ཐམས་ཅད་ངང་གིས་སེལ་ཏེ། གཞི་ནས་མི་རྣམས་ཞི་བདེ་བག་ཕེབས་སུ་གནས་ཐུབ་པའི་རེ་བ་ཡོད། ངང་ཚུལ་དེ་ལས་ལྡོག་སྟེ་རང་རྒྱལ་གཞན་ཕམ་དང་། མཐོ་གནོན་ཕྲག་དོག་ཁོ་ནའི་འདོད་ཚུལ་བཟུང་ན། འཛམ་གླིང་སྤྱི་དང་བྱེ་བྲག་ཚང་མར་ཞི་བདེ་བག་ཕེབས་ནམ་ཡང་འབྱུང་མི་ཐུབ་པས། མི་དང་མིའི་བར་ཕན་ཚུན་བྱམས་བརྩེའི་འབྲེལ་བ་དམ་ཟབ་བྱེད་རྒྱུ་དེ། མི་རིགས་སྤྱིའི་བདེ་རྩར་ཧ་ཅང་དགོས་གལ་ཆེན་པོ་མཐོང་གི་འདུག་ཅེས་དང་། འདི་1984ལོའི་གསུམ་བཅུའི་དུས་དྲན་གྱི་གསུང་བཤད་ལས་སོ། མིའི་སྤྱི་ཚོགས་ནང་བདེ་སྐྱིད་དངོས་གནས་ཤིག་ཡོང་བ་ལ། བསམ་བློའི་རང་དབང་དེ་ཤིན་ཏུ་གལ་ཆེན་པོ་ཡིན། བསམ་བློའི་རང་དབང་ཡོང་བ་ལ་ཞེད་སྣང་མེད་པའི་ཐོག་ནས་དངོས་གནས་དྲང་གནས་ཀྱི་མཐུན་སྒྲིལ་དམ་གཙང་ཞིག་ཡོད་དགོས། བོད་རྒྱ་གཉིས་ཀྱི་བར་ལ་ཆ་མཚོན་ན་ཡང་གཅིག་གིས་གཅིག་ལ་ཞེད་སྣང་བྱེད་མ་དགོས་པ་ཞིག་དང་། བསམ་བློའི་ནང་ནས་ཕན་ཚུན་བརྩེ་ཞེན་སླེབས་པ་ཞིག་མ་བྱུང་བར་དུ། དཀའ་ངལ་མུ་མཐུད་ཡོང་ངེས་ལ། བསམ་བློའི་ནང་ནས་ཕན་ཚུན་གསལ་པོ་ཤེས་རྟོགས་ཐུབ་ཐབས་བྱེད་རྒྱུ་ཧ་ཅང་གལ་ཆེན་པོ་ཡིན། ད་ཆ་རྒྱ་མིའི་ངོས་ནས་བོད་པའི་ཕྱོགས་ཀྱི་འདོད་ཚུལ་རྣམས་ལ་བསམ་བློ་གུ་ཡངས་པོ་དང་ངང་རྒྱུད་རིང་པོའི་སྒོ་ནས་བརྟག་དཔྱད་སློབ་སྦྱོང་བྱས་ཏེ། དངོས་ཡོད་གནས་ཚུལ་རྣམས་ཤེས་ཐབས་བྱེད་རྒྱུ་དང་། ད་ལྟའི་དུས་རབས་དང་མཐུན་པའི་བསམ་བློ་གཏོང་རྒྱུ་གལ་ཆེན་པོ་ཡིན། རང་གི་བསམ་ཚུལ་དང་མི་མཐུན་པ་ཞིག་བྱུང་མ་ཐག་ལམ་སེང་དོགས་འདྲོག་དང་མཐོང་ཆུང་བྱེད་མི་རུང་། བསམ་ཚུལ་མི་མཐུན་པ་རྣམས་གསལ་པོར་བརྗོད་རེས་བྱེད་པ་དང་། རྒྱུ་མཚན་སྦྱང་བཤད་བྱེད་པ། འདྲ་མཉམ་གཉིས་ཕན་གྱི་སྒོ་ནས་གྲོས་བསྡུར་བྱེད་པ་བཅས་ཀྱི་ཐོག་ནས་ཐག་གཅོད་བྱུང་བ་ཡིན་ན། ཐག་གཅོད་དེ་མིང་དོན་མཚུངས་པའི་ཐག་གཅོད་ཡིན། སེམས་ཀྱི་ནང་ལ་གཞན་ཞིག་དྲན། ཁ་ནས་གཞན་ཞིག་བཤད་པའི་ཐག་གཅོད་དེ་ནི་དངོས་འབྲེལ་གྱི་ཐག་གཅོད་མིན། རྒྱུ་མཚན་དེ་འདྲ་ལ་བརྟེན་ནས་ད་ལྟའི་དུས་ཚོད་འདིར་ཕྱོགས་ཕན་ཚུན་གཉིས་ཀ་ནས་ཡང་ཡང་བསམ་ཚུལ་བརྗོད་རེས་བྱས་ཏེ། གནས་ཚུལ་གོ་རྟོགས་གསལ་པོ་ཡོང་ཆེད་འབྲེལ་བ་དམ་ཟབ་བྱེད་རྒྱུ་འདི་གལ་ཆེ་ཤོས་མཐོང་གི་འདུག་རིམ་བཞིན་མི་དང་མིའི་དབར་འབྲེལ་བ་ཇེ་བཟང་དུ་ཕྱིན་པ་བརྒྱུད། དཀའ་རྙོག་ཅི་འདྲ་ཞིག་ཡིན་ཡང་འདྲ་མཉམ་གཉིས་མོས་ཀྱི་ཐོག་ནས་སེལ་ཐུབ་པའི་ཡིད་ཆེས་བརྟན་པོ་ཡོད་ཅེས་སོ། འདི་1985ལོའི་གསུམ་བཅུའི་དུས་དྲན་གྱི་གསུང་བཤད་ལས་སོ། ལམ་ཕྱོགས་སྣ་ཚོགས་པའི་ངོས་རང་གི་བསམ་ཚུལ་རྣམས་གསལ་པོར་སྤེལ་བསྒྲགས་རིམ་པར་བྱས་ན་ཡང་། ངོས་ཀྱི་བསམ་འཆར་བཏོན་པར་རྒྱ་ཕྱོགས་ནས་གོ་ཤེས་གང་ཡང་མ་བྱུང་། བརྒྱད། དེ་ལྟར་བོད་རྒྱའི་དབར་ནང་ཁུལ་འབྲེལ་མོལ་ཇི་བྱས་ལ་དོན་ཕན་གང་ཡང་མ་བྱུང་སྟབས། གཞི་རྩའི་དཀའ་རྙོག་རྣམས་ཐུན་མོང་གི་མོས་མཐུན་ཐོག་གོམ་པ་རིམ་བགྲོད་ཀྱིས་སེལ་ཐབས། ངོས་ཀྱི་བསམ་ཚུལ་ཡོངས་གྲགས་མི་བྱ་ཐུ་མེད་བྱུང་སྟེ། 1987ལོའི་ཟླ་བ་དགུ་པའི་ཚེས་21ཉིན་ཨ་རིར་ཞི་བདེའི་གྲོས་འཆར་དོན་ཚན་ལྔ་གསལ་བསྒྲགས་བྱས། གྲོས་འཆར་དེའི་གླེང་བརྗོད་ནང་དུ། ཁ་ཞེ་གཉིས་མེད་ཀྱི་སྒོ་ནས་འགྲིག་འཇགས་ཡོང་རྒྱུའི་བསམ་པ་བཅངས་ཏེ། ཡུན་གནས་ཕུགས་འཕེར་གྱི་ཐབས་ལམ་ཞིག་མཐུན་ཐབས་སུ་གོམ་བགྲོད་དང་པོ་སྤོ་རྒྱུའི་བློ་འདོད་བྱུང་། གོམ་བགྲོད་འདིས་མ་འོངས་པར་རྒྱ་ནག་མི་མང་ཐེ་བའི་ཁྱིམ་མཚེས་རྒྱལ་ཁབ་ཚང་མ་དང་མཉམ་དུ་ཕན་ཚུན་མཛའ་མཐུན་དང་མཐུན་འགྱུར་རོགས་རེས་ཀྱི་འབྲེལ་ལམ་བཟང་པོ་ཞིག་ཡོང་རྒྱུའི་ཕན་གྲོགས་སུ་འགྱུར་བའི་རེ་འདུན་ཡོད་ཅེས་བྲིས་ཡོད། ནང་དོན་དངོས་གཞིར། དོན་ཚན་དང་པོ། བོད་ས་ཡོངས་རྫོགས་ཞི་བའི་བསྟི་གནས་ཤིག་ཏུ་བསྒྱུར་རྒྱུ། དོན་ཚན་གཉིས་པ། རྒྱ་མི་འབོར་ཆེན་བོད་ནང་གནས་སྤོ་བྱེད་པའི་རྒྱ་ནག་གི་སྲིད་བྱུས་དེས་རྐྱེན་པས། བོད་མིའི་ངོ་བོ་རྩ་བརླག་ཏུ་འགྲོ་རྒྱུའི་ཉེན་ཁ་ཡོད་པ་དེ་དག་མཚམས་འཇོག་དགོས་རྒྱུ། དོན་ཚན་གསུམ་པ། བོད་མི་མང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་། དམངས་གཙོའི་རང་དབང་རྣམས་ལ་བརྩི་བཀུར་དགོས་རྒྱུ། དོན་ཚན་བཞི་པ། བོད་ཀྱི་རང་བཞིན་འབྱུང་ཁམས་ཀྱི་ཁོར་ཡུག་བཟང་པོའི་གནས་སྟངས་སྔ་སོར་ཆུད་ཐབས་དང་ སྲུང་སྐྱོབ་བྱ་དགོས་པའི་ཐོག་བོད་ནང་རྒྱ་ནག་གིས་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་པ་དང་། རྡུལ་ཕྲན་གྱི་སྙིགས་རོ་རྣམས་ཕུང་གསོག་བྱེད་འཆར་བཅས་མཚམས་འཇོག་དགོས་རྒྱུ། དོན་ཚན་ལྔ་པ། བོད་ཀྱི་མ་འོངས་པའི་གནས་བབ་དང་བོད་རྒྱ་ནག་དབར་གྱི་འབྲེལ་བའི་སྐོར་ལ་ལྷག་བསམ་རྣམ་དག་གི་སྒོ་ནས་གྲོས་མོལ་འགོ་འཛུགས་དགོས་རྒྱུ་ཞེས་བཀོད་ཡོད་པའི་ལན་དུ། 1987་ལོའི་ཟླ་བ་10་པའི་ཚེས་17་ཉིན། སྐུ་ཞབས་ཡན་མིན་ཧྥུ་ནས་རྒྱ་ལོ་དོན་གྲུབ་ལ་ཚིག་ཐོ་དོན་ཚན་ལྔ་འཁོད་ཅིག་སྤྲད་པའི་ནང་། ངོས་ནས་ཞི་བདེའི་གྲོས་འཆར་བཏོན་པ་དེར་སྐྱོན་འཛུགས་ཐོག 1987་ལོའི་ཟླ་བ་9་པའི་ཚེས་27་ཉིན། ལྷ་སར་ངོ་རྒོལ་བྱས་པ་དེ་ངོས་ནས་བརྒྱུད་སྐུལ་བྱས་ལུགས། དེ་ཚོ་ནི་བོད་མི་མང་གི་ཁེ་ཕན་དང་མི་མཐུན་པའི་ལས་དོན་ཡིན་ལུགས་སྐྱོན་འཛུགས་བྱས་འདུག་དེ་ནི་ངོས་ནས་ལྷག་བསམ་རྣམ་དག་གིས་སྒྲིག་འཛུགས་ཐབས་ལམ་བཏོན་པར་ཡིད་གཟབ་རྟོག་དཔྱོད་མ་བྱས་པར་བློ་ཕམ་སྐྱེ་གཞིའི་མཐོང་ཆུང་བྱས་པ་ཞིག་ཡིན། འོན་ཀྱང་། ངོས་ནས་ཡང་བསྐྱར་ང་ཚོའི་བསམ་ཚུལ་གསལ་རྟོགས་ཆེད། 1987་ལོའི་ཟླ་བ་12་པའི་ཚེས་17་ཉིན། དོན་ཚན་བཞི་འཁོད་པའི་གསལ་བསྒྲགས་གཅིག་སྤྲད་པ་ཡིན། དགུ། 1988་ལོའི་ཟླ་བ་6་པའི་ཚེས་15་ཉིན། སི་ཊ་རཱས་སྦུག་ཏུ་ཡུ་རོབ་གྲོས་ཚོགས་ཐོག་གོང་གསལ་དོན་ཚན་ལྔའི་སྐོར་སླར་ཡང་གསལ་བསྒྲགས་བྱས། གསལ་བསྒྲགས་འདིའི་ནང་རྒྱ་ནག་གཞུང་ནས་བོད་ཀྱི་ཕྱི་འབྲེལ་སྲིད་ཇུས་ཀྱི་འགན་འཁུར་རང་འཇགས་ལེན་རྒྱུ་དང་། བོད་བར་གནས་ཀྱི་ས་ཁུལ་ཞིག་ཏུ་མ་གྱུར་བར། རྒྱ་ནག་གིས་བོད་དུ་གྲངས་ཚད་ངེས་ཅན་ལྡན་པའི་དམག་དཔུང་བཞག་ཆོག་རྒྱུ་ཞེས་གསལ་པོ་བཀོད་པའི་ཐོག་བོད་མིར་ཉུང་མཐར་དགོས་ངེས་ཀྱི་གཞི་རྩའི་ཐོབ་ཐང་ཁག་ཀྱང་རགས་རིམ་ཞིག་བཀོད་ཡོད། 1988་ལོའི་ངོས་ཀྱི་གྲོས་འཆར་འདི་ལ་བོད་མི་མང་པོ་ཞིག་གིས་ངོ་རྒོལ་བྱས་ཀྱང་། ངོས་ནས་བོད་རྒྱ་གཉིས་མཉམ་དུ་ཡུན་རིང་མཛའ་མཐུན་ངང་གནས་ཐུབ་པ་དང་། བོད་མི་ཚོར་ཡང་དགོས་ངེས་རང་ཡུལ་རང་མིས་སྐྱོང་བའི་ཐོབ་ཐང་ཡོད་པ། མ་འོངས་པར་བོད་རྒྱའི་དབར་སྨོས་ཅི། ཁྱིམ་མཚེས་ཡུལ་ཁག་དང་བཅས་པར་ཞི་བདེ་ཡུན་གནས་ཡོང་ཐབས་སུ། བོད་ནང་དྲག་ཤུགས་མེད་པའི་ཞི་བདེའི་ས་ཁུལ་བཟོ་རྒྱུ་བཅས་ཀྱི་གྲོས་འཆར་ལྷག་བསམ་རྣམ་དག་གིས་བཏོན་པ་ཡིན། 10་པ། 1988་ལོའི་ཟླ་བ་9་པའི་ཚེས་22་ཉིན། རྒྱ་ཕྱོགས་ནས་གསལ་བསྒྲགས་ཤིག་སྤེལ་བའི་ནང་། ང་ཚོ་མཉམ་དུ་གོ་བསྡུར་གྲོས་མོལ་བྱེད་འདོད་ཡོད། གྲོས་བསྡུར་ས་གནས་གང་དུ་བྱེད་དང་དུས་ཚོད་ནམ་བྱེད། ཏཱ་ལའི་བླ་མས་བསམ་འཆར་བཏོན་ན་དེར་མོས་མཐུན་ཡོད་ཅེས་འཁོད་པར་བརྟེན། ངོས་ནས་པེ་ཅིང་གི་དགོངས་པ་བཞེས་སྟངས་དེར་དགའ་བསུ་དང་སྦྲགས། གྲོས་བསྡུར་བྱེད་ཡུལ་རྒྱལ་སྤྱིའི་ནང་ཡོངས་གྲགས་ཀྱི་བར་གནས་རྒྱལ་ཁབ་སུད་སི་གྲོང་ཁྱེར་ཇི་ནི་ཝ་དང་། དུས་ཚོད་1989་ལོའི་ཟླ་བ་དང་པོའི་ནང་འོས་འགབ། ང་ཚོའི་གྲོས་མོལ་བྱེད་མིའི་སྐུ་ཚབ་ཀྱང་གྲ་སྒྲིག་ཟིན་པ་ཡིན་ཞེས། སྐུ་ཚབ་ཚོའི་མིང་ཐོ་དང་བཅས་པ། 1988་ལོའི་ཟླ་བ་10་པའི་ཚེས་25་ཉིན་གསལ་བསྒྲགས་བྱས། དེ་རྗེས། རྒྱ་ཕྱོགས་ནས། 1988་ལོའི་ཟླ་བ་11་པའི་ཚེས་12་ཉིན། ས་གནས་སུད་སི་མི་འགྲིག་ལྷ་རབ་པེ་ཅིང་དང་དེ་མིན་ཧོང་ཀོང་དུ་དགོས་ལུགས། ཏཱ་ལའི་བླ་མའི་སྐུ་ཚབ་ནང་ཕྱི་རྒྱལ་མི་སྣ་ཡོང་མི་ཆོག་སྐུ་ཚབ་ཀྱང་ན་གཞོན་གྱིས་མི་འགྲིག་པར་མི་རྒན་གྲས་དགོས་ལུགས། རྒྱ་ལོ་དོན་གྲུབ་དགོས་ཚུལ་བཅས་བརྗོད་པར། འདི་ནས་ཕྱི་རྒྱལ་མི་གཅིག་ཡོད་པ་ནི་རྒྱལ་སྤྱིའི་ཁྲིམས་ལུགས་སྐོར་སློབ་སྟོན་པ་མ་གཏོགས་སྐུ་ཚབ་ངོ་མ་མིན་པ་དང་། རྒྱ་ལོ་དོན་གྲུབ་ཀྱང་སློབ་སྟོན་པར་ཞུགས་ན་འགྲིག་རྒྱུ། སྔོན་འགྲོའི་གྲ་སྒྲིག་གོ་བསྡུར་ཆེད་པེ་ཅིང་གི་འདོད་ཚུལ་ལྟར་ཧོང་ཀོང་དུ་ཕན་ཚུན་སྐུ་ཚབ་ལྷན་འཛོམས་གནང་ན་འགྲིག་ཞེས་བསམ་བློ་གུ་ཡངས་ཀྱིས་མོས་མཐུན་བྱས་ཀྱང་བློ་ཕངས་པ་ཞིག་ལ། རྒྱ་ནག་གཞུང་གིས་དེར་བརྡ་ལན་ཅི་ཡང་མ་བྱས་པར། ཁོ་རང་ཚོས་བཏོན་པའི་བསམ་འཆར་ཧོང་ཀོང་དུ་གྲོས་མོལ་བྱ་རྒྱུ་དེ་ཡང་ལག་ལེན་བསྟར་མེད། 11། ངོས་ཀྱི་གྲོས་འཆར་བཏོན་པ་ལག་ལེན་འཁེལ་ཐབས་སུ་ལོ་གཉིས་ལྷག་ཙམ་རིང་འབད་བརྩོན་བྱས་ཀྱང་། རྒྱ་ཕྱོགས་ནས་བསམ་ཤེས་དང་ལེན་གཏན་ནས་མ་བྱས་སྟབས། 1991་ལོའི་གསུམ་བཅུའི་གཏམ་གླེང་ནང་། མི་རིང་བར་རྒྱ་ཕྱོགས་ནས་ཁུར་ལེན་གསར་པའི་རིགས་མ་བྱུང་ཚེ། ད་ཆ་ངོས་ནས་སི་ཊ་རཱས་སྦུག་ཏུ་བཏོན་པའི་གྲོས་འཆར་འདི་དག་ལག་བསྟར་བྱེད་དགོས་པའི་འགན་འཁུར་གང་ཡང་མེད་པར་བརྩི་རྒྱུ་ཡིན་ཞེས་གསལ་བསྒྲགས་མི་བྱེད་ཐུ་མེད་བྱུང་། ངོས་ནས་བོད་རྒྱའི་དབར་སྒྲིག་འཛུགས་གྲོས་འཆར་སྔ་རྗེས་བཏོན་པར་དོན་ཕན་མ་བྱུང་སྟབས། སླར་ཡང་ལམ་ཕྱོགས་གཞན་ཞིག་འཚོལ་ཐབས་ཆེད། 1991་ལོའི་ཟླ་བ་10་པའི་ཚེས་9་ཉིན། ཨ་རིའི་ཡེལ་གཙུག་ལག་སློབ་གཉེར་ཁང་དུ་བསྐྱོད་སྐབས། ངོས་ནས་གླེང་མོལ་གསལ་བསྒྲགས་བགྱིས་པའི་ནང་། ངོས་རང་གང་མགྱོགས་བོད་ནང་ལྟ་སྐོར་ཞིག་ལ་འགྲོ་ཐུབ་པའི་བསམ་བློ་ཡོད། དེ་ལ་རྒྱུ་མཚན་གཉིས་ཡོད། དང་པོ། རང་ཉིད་ནས་ས་གནས་ས་ཐོག་ཏུ་བོད་མི་དང་ཐད་ཀར་འབྲེལ་གཏུག་གིས་བོད་ཀྱི་གནས་ཚུལ་ཤེས་ཐུབ་ཐབས་བྱ་རྒྱུ་དེ་ཡིན། དེ་ལ་བརྟེན་ནས་རྒྱ་མིའི་འགོ་ཁྲིད་ཚོས་ཀྱང་བོད་མིའི་བསམ་འདུན་ངོ་མ་ཤེས་ཐུབ་རྒྱུར་ཕན་ཐོགས་ཡོང་རེ་ཡོད། ལྟ་སྐོར་འདིའི་སྐབས་ཀྱི་གནས་ཚུལ་མཐོང་བ་དང་། སོ་སོས་གོ་རྟོགས་བྱུང་བ་རྣམས་གསལ་བསྒྲགས་བྱེད་ཐུབ་པའི་ཆེད། རྒྱ་ནག་གི་འགོ་ཁྲིད་བགྲེས་པ་འགའ་ཞིག་དང་། གསར་འགོད་པ་ཐེ་བའི་ཕྱི་རྒྱལ་གྱི་རྟོག་ཞིབ་པ་བཅས་ངོས་དང་མཉམ་དུ་ཡོང་རྒྱུ་གལ་ཆེན་པོ་ཡིན། གཉིས་པ། ངོས་ཀྱི་མི་མང་ཚོར་འཐབ་རྩོད་ཀྱི་འགྲོ་ལམ་འཚེ་མེད་ཞི་བའི་ལམ་མི་དོར་བའི་འབོད་སྐུལ་སློབ་སྟོན་བྱ་རྒྱུ་དེ་ཡིན། ངོས་ནས་རང་གི་མི་མང་ཚོར་ཐད་ཀར་གླེང་མོལ་བྱེད་ཐུབ་ན། ཞི་བའི་ལམ་བརྒྱུད་དཀའ་རྙོག་སེལ་ཐབས་ལ་གལ་ཆེའི་ནུས་པ་ཐོན་སྲིད་ལ། མཐུན་སྒྲིལ་གྱི་གོ་རྟོགས་སྤེལ་བའི་གོ་སྐབས་གསར་པ་ཞིག་ཀྱང་འབྱུང་སྲིད་ཅེས་བཀོད་ཡོད་ཀྱང་། རྒྱ་གཞུང་ནས་ཏཱ་ལའི་བླ་མའི་བསམ་འཆར་དེར་མོས་མཐུན་མེད་ཅེས་ལམ་སེང་དགག་བྱ་བྱས། སྐབས་དེར་གསར་འགོད་པ་ཁག་ཅིག་གིས། ཏཱ་ལའི་བླ་མས་སི་ཏྲཱས་སྦུག་ཏུ་ཡུ་རོབ་གྲོས་ཚོགས་ཐོག་བཏོན་པའི་གྲོས་འཆར་ལག་བསྟར་བྱ་རྒྱུའི་འགན་འཁུར་མ་བཞེས་ཚེ། ད་ཆ་བོད་རང་བཙན་ཐོག་འབད་བརྩོན་གནང་རྒྱུ་ཡིན་ནམ་ཞེས་དྲིས་བྱུང་བར། ངོས་ནས་གནད་དོན་དེར་ལན་འདེབས་བྱེད་རྒྱུ་མིན་ཞེས་བཤད་པ་ཡིན། 12། ང་ཚོས་བོད་དོན་སྐོར་རྩོད་གླེང་བྱེད་པ་འདི་ལ་རྒྱ་ཕྱོགས་ནས་བོད་ཀྱི་སྤྱི་ཚོགས་རྙིང་པ་བསྐྱར་གསོ་བྱེད་རྩིས་འདུག་ཅེས་དང་། དེ་ནི་བོད་མི་མང་གི་བདེ་སྐྱིད་ཆེད་མིན་པར། ཏཱ་ལའི་བླ་མ་སྒེར་གྱི་གོ་གནས་དང་ཁེ་ཕན་གྱི་ཆེད་དུ་ཀླད་རྙིང་མཁྲེགས་བཟུང་བྱེད་ཀྱི་ཡོད་པར་ང་ཚོར་དོགས་པ་ཡོད་ཅེས་འཁྱོག་བཤད་ཡ་མཚན་ཅན་བྱས་ཡོད། ངོས་རང་གཞོན་ནུའི་དུས་ནས་བོད་ཀྱི་སྤྱི་ཚོགས་རྙིང་པར་སྐྱོན་ཆ་མང་པོ་མཐོང་གི་ཡོད་ལ། སྐྱོན་ཆ་དེ་དག་སེལ་འདོད་ཀྱང་ཡོད་པར་བརྟེན། སྐྱོན་ཆ་སེལ་ཐབས་ཀྱི་ལས་དོན་བོད་ནང་འགོ་འཛུགས་བྱས་ཤིང་། རྒྱ་གར་དུ་འབྱོར་ནས་མི་རིང་བར་མང་གཙོའི་ལམ་སྲོལ་ཐོག་གོམ་པ་རིམ་བགྲོད་ཐོག་དེ་སྐོར་མང་ཚོགས་ལའང་ཞེན་སྐུལ་མུ་མཐུད་བགྱིས་ཏེ། ད་ཆ་རྒྱལ་སྤྱིའི་མང་གཙོའི་ལམ་ལུགས་དང་མཐུན་པའི་ལག་ལེན་དངོས་སུ་བསྟར་བཞིན་པ་ཀུན་གྱིས་ཤེས་གསལ་ཡིན་པས། མ་འོངས་པའི་བོད་སྤྱི་ཚོགས་རྙིང་པའི་ལམ་ལུགས་སུ་ནམ་ཡང་འགྲོ་མི་སྲིད། ཡང་ངོས་ནས་བོད་དོན་རྩོད་གླེང་བྱེད་པ་འདི་དག་ངོས་རང་སྒེར་གྱི་གོ་གནས་ཁེ་ཕན་དོན་གཉེར་ཡིན་མིན་ནི། མ་འོངས་པར་ངོས་ནས་བོད་གཞུང་གི་འགན་འཁུར་དང་ལམ་ལུགས་བརྗེ་འབྲེལ་ཆབ་སྲིད་ཀྱི་གོ་གནས་གང་ཡང་ལེན་རྒྱུ་མིན་ཞེས་ཡོངས་གྲགས་སྔ་རྗེས་ཟིན་པས་མ་ཚད། ད་ལྟ་བོད་མི་བཙན་བྱོལ་བའི་ནང་ལག་ལེན་བྱེད་བཞིན་པའི་མང་གཙོའི་བཅའ་ཁྲིམས་དང་། 1992་ལོའི་ཟླ་བ་2་པའི་ཚེས་26་ཉིན་གསལ་བསྒྲགས་ཟིན་པའི་མ་འོངས་བོད་ཀྱི་ཆབ་སྲིད་ལམ་སྟོན་ཞེས་པའི་ཡིག་ཆའི་ནང་དུ་ཡང་ཤིན་ཏུ་གསལ་པོར་བཀོད་ཡོད། ཡིག་ཆ་དེའི་མཇུག་བསྡོམས་དོན་བསྡུར་ཡང་། ཡུལ་གཞན་གྱི་སྲིད་བྱུས་དང་ལྟ་བ་འདྲ་མིན་གྱི་ཕྱོགས་གང་དུ་ཡང་མ་ལྷུང་པའི་བར་གནས་གཙང་མ། ཁྱིམ་མཚེས་ཡུལ་ཁག་དང་འདྲ་མཉམ་གཉིས་ཕན་སྒོ་ནས་མཛའ་མཐུན་མཉམ་གནས་བྱ་རྒྱུ། ཡུལ་ཕྱོགས་གང་ཞིག་ལ་ཡང་སྡང་སེམས་དགྲར་འཛིན་གྱི་ལྟ་བ་སྤངས་ཏེ། མཛའ་གྲོགས་དམ་གཙང་དུ་གནས་དགོས་ལུགས་བཀོད་ཡོད། ལོ་འདིའི་གསུམ་བཅུའི་གཏམ་གླེང་ནང་། བོད་རྒྱ་དབར་ཁ་ཞེ་གཉིས་མེད་འདྲ་མཉམ་མཛའ་མཐུན་གྱི་འབྲེལ་བ་བཟང་པོ་ཞིག་བྱེད་ཐུབ་ན། མི་རིགས་གཉིས་དབར་དུས་རབས་འདིའི་ནང་ལྷག་པའི་འཁོན་འཛིན་རྣམས་རིམ་བཞིན་སངས་ཐུབ་པས་མ་ཚད། བོད་ཀྱི་རིག་གཞུང་ཐོག་ནས་རྣམ་དཔྱོད་ལྡན་པའི་རྒྱའི་ན་གཞོན་ས་ཡ་མང་པོའི་བསམ་བློའི་ཞི་བདེར་ཕན་ཐོགས་རྒྱ་ཆེ་སྒྲུབ་ཐུབ་ངེས་ཡིན་ཞེས་བཤད་ཡོད། ཡང་ངོས་ནས་རྒྱ་ནག་གི་འགོ་ཁྲིད་རྣམས་དང་མི་དང་མི་ཕན་ཚུན་ངོ་འཕྲད་གླེང་མོལ་གྱི་ལམ་ནས་གནས་ཚུལ་ཤེས་རྟོགས་ཡོང་རེའི་འབད་བརྩོན་བྱེད་ཐབས་གཞན་ཞིག་ནི། 1980་ཐམ་པའི་ལོ་མཇུག་ཏུ་ལྡི་ལིར་བཅའ་སྡོད་རྒྱ་ནག་གཞུང་ཚབ་བརྒྱུད། ཕྱི་རྒྱལ་ཡུལ་གྲུ་གང་བདེ་ཞིག་ཏུ་ངོས་ནས་ཧུ་ཡའོ་པང་མཇལ་འཕྲད་ཡོང་ཐབས་འབོད་སྐུལ་བྱས་པ་དང་། 1991་ལོའི་ཟླ་བ་12་པའི་ནང་རྒྱ་ནག་གི་སྲིད་བློན་ལི་ཕང་ལྡི་ལིར་ཕེབས་འབྱོར་སྐབས་ངོས་ནས་མཇལ་འཕྲད་ཞུ་རྩིས་ཀྱི་ཐབས་ཤེས་འབོད་སྐུལ་བྱས་པ་ལའང་དོན་འབྲས་གང་ཡང་མ་བྱུང་། 13། གོང་གསལ་གནས་ཚུལ་འདི་རྣམས་ལ་གཟུ་བོའི་བློས་ཞིབ་བརྟག་བྱས་ན། ངོས་ནས་ཐོག་མཐའ་བར་གསུམ་དུ་བོད་རྒྱ་མཉམ་དུ་གནས་ཐབས་ལ་བསམ་ཚུལ་ཅི་འདྲ་ཞིག་འཛིན་པ་དང་། འབད་བརྩོན་ཇི་ལྟར་བྱེད་ཚུལ་རྣམས་རྟོགས་ཐུབ། དེ་དག་ནི་ངོས་ཀྱི་ལམ་ཕྱོགས་འགྱུར་མེད་བརྟན་པོ་བཟུང་བ་ཞིག་ཡིན། ངོས་རང་གི་བསམ་ཚུལ་དངོས་ཡོད་འདི་འདྲ་ཡིན་བཞིན་དུ། རྒྱ་ཕྱོགས་ནས་ཏེང་ཞའོ་ཕིང་གིས་1979ལོར་བཤད་པའི་རྩ་དོན་ལ་འགྱུར་བ་མེད་ཅེས་དང་། ཏཱ་ལའི་བླ་མས་ཁ་བྲལ་གྱི་བྱ་སྤྱོད་དོར་ན། ང་ཚོ་གྲོས་མོལ་བྱས་ན་འགྲིག་ཟེར་བའི་ཚིག་སྐམ་པོ་དེ་བསྐྱར་སྐོར་ཡང་སྐོར་གྱིས་བརྗོད་པ་ལས། ངོས་ནས་ལྷག་བསམ་རྣམ་དག་གིས་བོད་རྒྱ་མཉམ་གནས་ཞི་འགྲིག་ཡོང་ཐབས་གྲོས་འཆར་བཏོན་པ་ཁག་ལ་དོན་ཕན་ཡོད་པའི་ལན་འདེབས་གང་ཡང་བྱས་མ་བྱུང་། རྒྱ་མིར་བོད་རྒྱ་ནག་དང་མཉམ་དུ་སྡོད་དགོས་པའི་འདོད་པ་ཡོད་ན། མཉམ་དུ་སྡོད་ཐུབ་པའི་ཆ་རྐྱེན་རྣམས་རྒྱ་མིས་གྲུབ་དགོས་པ་དང་། རྒྱ་མིར་དགོས་ངེས་ཀྱི་ཐོབ་ཐང་འདོད་ཁེངས་བྱུང་ན། རྒྱ་ནག་དང་མཉམ་དུ་བསྡད་ན་ཁེ་ཕན་ཆེ་བ་ཡོང་སྲིད་པ་ང་ཚོས་ཤེས་མ་ཐུབ་པ་མེད། ད་ཆ། རྒྱ་མིའི་ཕྱོགས་ནས་བོད་རྒྱ་མཉམ་སྡོད་ཐུབ་པའི་ཐབས་ལམ་འདོན་པའི་དུས་ལ་བབ་ཡོད་པས། བོད་རྒྱ་མཛའ་མཐུན་མཉམ་གནས་ཆེད། བོད་ཀྱི་གནས་སྟངས་འདི་དང་འདི་ལྟ་བུ་བྱེད་རྒྱུ་ཡིན་ཞེས། རྩ་དོན་རགས་རིམ་ཞིག་གསལ་པོར་བརྗོད་ཚེ། ཕན་ཚུན་འགྲིག་ཐབས་ཡོད་མེད་བསམ་ཞིབ་ཐག་གཅོད་བྱེད་བདེ་ཡོང་ངེས་ཡིན། དེས་ན། ཁྱེད་རྣམ་པས། དེང་དུས་འཛམ་གླིང་གི་ཆབ་སྲིད་འགྱུར་འགྲོས་ལ་བསྟུན་ཤེས་པ་དང་། མིག་རྒྱང་རིང་ཞིང་བློ་གྲོས་དཀྱེལ་ཆེའི་སྒོ་ནས། བོད་རྒྱའི་དཀའ་རྙོག་ཞི་བའི་ལམ་ནས་སེལ་ཏེ། ཁྱིམ་མཚེས་མི་རིགས་གཉིས་ཇི་སྲིད་བར་དུ་མཛའ་མཐུན་ཡུན་གནས་ཡོང་བའི་དགོངས་པ་ཆེ་བཞེས་ཡོད་པ་ཞུ་བཅས། ཕྱི་ལོ་1997ལོར། ༸གོང་ས་མཆོག་ནས་ཅང་ཙེ་མིན་ལ་གནང་བའི་ཐུགས་གསོའི་བཀའ་ཡིག། རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན་མཆོག་ལ་ཆེད་འབུལ། སྐུ་ཞབས་ཏེང་ཞའོ་ཕིང་འདས་གྲོངས་སུ་གྱུར་བར་ངོས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་གཞུང་དང་མི་དམངས། དམ་པ་ཁོང་གི་ཤུལ་ལུས་ནང་མི་བཅས་ལ་སེམས་གསོ་ཞུ་རྒྱུ་ཡིན། སྐུ་ཞབས་ཏེང་ཞའོ་ཕིང་འདས་གྲོངས་སུ་ཕྱིན་པ་དེ་ནི་རྒྱ་ནག་ལ་གྱོང་གུན་ཆེན་པོ་ཞིག་རེད། ཕྱི་ལོ་1954ལོར་ངོས་རང་རྒྱ་ནག་ལ་འགྲོ་སྐབས། སྐུ་ཞབས་ཏེང་ཞའོ་ཕིང་དང་ཐུག་འཕྲད་བྱུང་ཞིང་། ཁོང་ནི་གསར་བརྗེ་བ་ཞིག་དང་། གཞན་དང་མི་འདྲ་བའི་སྙིང་སྟོབས་དང་བརྩོན་འགྲུས། འཇོན་ཐང་བཅས་ལྡན་པའི་རྒྱ་ནག་གི་དབུ་ཁྲིད་རླབས་ཆེན་ཞིག་རེད། བོད་དོན་ཐད། ཕྱི་ལོ་1979ལོར་ཏེང་ཞའོ་ཕིང་གིས་ངོས་ཀྱི་གཅེན་པོ་རྒྱ་ལོ་དོན་གྲུབ་པེ་ཅིང་ལ་ཆེད་འབོད་ཀྱིས། བོད་རང་བཙན་གྱི་གནད་དོན་ལས་གཞན་པའི་དོན་གནད་ཚང་མ་ཕན་ཚུན་གོ་བསྡུར་བྱས་ཏེ་ཐག་གཅོད་བྱེད་ཆོག་རྒྱུ་ཡིན་སྐོར་བརྗོད་ཡོད། སྐབས་དེའི་རྒྱ་ནག་ཁྱོན་ཡོངས་ཀྱི་འགྱུར་འགྲོས་དང་། རྒྱ་ནག་གཞུང་ནས་བོད་དོན་ཐོག་ཏུའང་དུས་བསྟུན་གྱི་དངོས་ཡོད་ཕན་ཐོགས་ཡོད་པའི་རྣམ་འགྱུར་གསར་པ་བསྟན་པ་བཅས་ཀྱི་སྐུལ་མ་ཐེབས་ཏེ། དེ་ནས་བཟུང་ངོས་ནས་བློ་བརྟན་འགྱུར་མེད་ཐོག་ལྷག་བསམ་རྣམ་དག་དང་ཁ་ཞེ་གཉིས་མེད་ཀྱི་སྒོ་ནས་བོད་ཀྱི་མ་འོངས་གནད་དོན་ཐད་གྲོས་མོལ་ཡོང་ཐབས་སུ་རྒྱ་ནག་གཞུང་དང་འབྲེལ་གཏུག་བྱེད་རྒྱུའི་འབད་བརྩོན་བྱས་པ་ཡིན། བློ་ཕངས་པ་ཞིག་ལ། ངོས་ནས་སྐུ་ཞབས་ཏེང་ཞའོ་ཕིང་གི་བཀའ་མོལ་གྱི་དགོངས་དོན་དང་བསྟུན་ཏེ། བོད་ཀྱི་དཀའ་རྙོག་གྲོས་མོལ་གྱི་ལམ་ནས་ཐག་གཅོད་ཡོང་ཐབས་ཀྱི་གྲོས་འཆར་བཏོན་པ་དང་། ཐབས་ཤེས་ཇི་བྱས་ལ་ད་ཕན་ལོ་18རིང་རྒྱ་ནག་གཞུང་གིས་བདག་སྤྲོད་དང་བཟང་ཕྱོགས་ཀྱི་ཡ་ལན་གང་ཡང་མ་བྱུང་། སྐུ་ཞབས་ཏེང་ཞའོ་ཕིང་གི་མི་ཚེའི་རིང་བོད་དོན་སྐོར་དོན་དམ་པའི་གྲོས་མོལ་བྱེད་མ་ཐུབ་པར་བློ་ཕམ་ཆེན་པོ་ཡོད། འོན་ཀྱང་། ཏེང་ཞའོ་ཕིང་འདས་གྲོངས་སུ་ཕྱིན་པ་དེས་རྒྱ་ནག་དང་བོད་གཉིས་ཀར་གོ་སྐབས་གསར་པ་ཞིག་དང་། གདོང་ལེན་བྱེད་དགོས་པའི་གནད་དོན་གསར་པ་ཞིག་ཀྱང་བསྐྲུན་ཡོད་པར་ངོས་ནས་ཡིད་ཆེས་བརྟན་པོ་བྱེད་ཀྱི་ཡོད། དེར་བརྟེན། སྐུ་ཉིད་ཀྱི་དབུ་ཁྲིད་འོག་རྒྱ་ནག་གཞུང་གིས་འགྲིག་མཐུན་གུ་ཡངས་ཀྱི་བསམ་བློ་བཅངས་ཏེ། བོད་ཀྱི་དཀའ་རྙོག་འདི་གྲོས་མོལ་གྱི་ལམ་ནས་སེལ་ཐབས་བྱེད་དགོས་པའི་དགེ་མཚན་ཤེས་རྟོགས་དང་རྣམ་དཔྱོད་ལྡན་པའི་རེ་བ་བྱེད་ཀྱི་ཡོད། ངོས་ལ་མཚོན་ན། ང་ཚོའི་དཀའ་རྙོག་དེ་ལྷག་བསམ་དང་གུ་ཡངས་ཀྱི་ཁོར་ཡུག་ནང་གྲོས་མོལ་ཁོ་ནར་བརྟེན་ནས་ཐག་གཅོད་ཡོང་རྒྱུའི་ཡིད་ཆེས་བརྟན་པོ་ཡོད། སྨོན་འདུན་དང་བཅས་ཏཱ་ལའི་བླ་མས་ཕུལ། སྤྱི་ལོ་1997ལོར་༸གོང་ས་མཆོག་ནས་ཅང་ཙེ་མིན་ལ་གནང་བའི་བཀའ་ཡིག། རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན་མཆོག་ལ་ཆེད་འབུལ། སྐུ་ཉིད་གཙོས་རྒྱ་ནག་གི་དབུ་ཁྲིད་རྣམས་ཀྱིས་ རིང་མིན་འཚོགས་འཆར་ཡོད་པའི་ཏང་གི་གལ་ཆེན་ཚོགས་ཆེན་གྱི་གྲ་སྒྲིག་གནང་བཞིན་པའི་སྐབས་དང་བསྟུན། ངོས་ནས་སླར་ཡང་བོད་ཀྱི་གནད་དོན་གང་མགྱོགས་ཐག་གཅོད་དགོས་པའི་ནན་སྐུལ་ཞུ་འདོད་བྱུང། འདས་པའི་ལོ་ངོ་བཅུ་ཕྲག་ལྔ་ལ་ཉེ་བའི་རིང་། བོད་ཀྱི་དཀའ་རྙོག་གིས་བོད་མི་མང་གི་ལུས་སེམས་གཉིས་སུ་སྡུག་བསྔལ་ཧ་ཅང་ཆེན་པོ་བྱུང་ཡོད་པར་མ་ཟད། བོད་དོན་ཐག་གཅོད་མ་ཐུབ་པ་དེས་རྒྱ་ནག་རྒྱལ་ཁབ་ཆེན་པོའི་རྒྱལ་སྤྱིའི་གཟུགས་བརྙན་དང་མཚན་མཐོང་ལ་ཡང་གནོད་སྐྱོན་ཆེ་རུ་འགྲོ་བཞིན་ཡོད། ངོས་ནས་རྒྱ་ནག་རྒྱལ་ཁབ་ལ་གུས་ཞབས་དང་བརྩི་མཐོང་ཆེན་པོ་བྱེད་ཀྱི་ཡོད་པར་མ་ཟད། རྒྱ་ནག་འདི་བཞིན་འཛམ་གླིང་གི་སྣེ་ཁྲིད་རྒྱལ་ཁབ་ཀྱི་གྲས་སུ་སླེབས་རྒྱུར་ལྷག་བསམ་རྣམ་དག་གི་རེ་བ་བྱེད་ཀྱི་ཡོད། བོད་དོན་ཐད་ཕྱོགས་གཉིས་ཀས་ངོས་ལེན་ཐུབ་པའི་ཐབས་ལམ་ཞིག་ཇི་ཙམ་སྔ་བ་ནས་རྙེད་པ་དེ་ཙམ་གྱིས་བོད་རྒྱ་མི་རིགས་གཉིས་ཀར་ཁེ་ཕན་ཆེ་བ་ཡོད། དེ་ཡང་ཕྱོགས་གཉིས་ཀས་ཁ་ཞེ་གཉིས་མེད་ཀྱིས་འབད་བརྩོན་བྱས་ན། དཀའ་རྙོག་སེལ་ཐུབ་པའི་ཐབས་ལམ་ཞིག་རྙེད་རྒྱུར་ངོས་ནས་ཐོག་མཐའ་བར་གསུམ་དུ་ཡིད་ཆེས་བྱེད་ཀྱི་ཡོད། ངོས་ཀྱི་ལངས་ཕྱོགས་ཐད་རྒྱ་ནག་གི་དབུ་ཁྲིད་ཚོར་བློ་ཐོག་མ་བཟང་པའི་གཟིགས་ཚུལ་ཡོད་ཁག་ལ་ངོས་ནས་གོ་སྐབས་ནམ་བྱུང་དམ་འཛིན་གྱིས་གསལ་བཤད་བྱས་ཡོད། ངོས་ནས་འདས་པ་ལས་མ་འོངས་པར་ལྟ་རྒྱུ་དེ་གལ་ཆེ་བ་ཡིན་པའི་ཡིད་ཆེས་ཐོག་འབྲེལ་ཡོད་རྒྱ་ཆེའི་མང་ཚོགས་ཀྱི་ཁེ་ཕན་ཆེ་ཤོས་བསྒྲུབ་རྒྱུ་གནད་ཆེར་བརྩིས་ཏེ། བོད་དེ་རྒྱ་ནག་ནས་ཁ་བྲལ་མི་དགོས་པའི་ཐོག་ནས་བོད་དོན་ཐག་གཅོད་ཐུབ་པའི་ཐབས་ལམ་རིམ་པར་བཏོན་པ་ཡིན། གལ་ཏེ་སྐུ་ཉིད་ནས་ངོས་ཀྱིས་ཕྱི་ལོ་1988ལོར་བཏོན་པའི་གྲོས་འཆར་ལ་ཐུགས་ཞིབ་གནང་ན། གྲོས་འཆར་དེ་རྒྱ་ནག་གིས་ཧོང་ཀོང་དང་ཐའེ་ཝན་གྱི་ཐོག་ལ་འཛིན་པའི་སྲིད་བྱུས་དང་གཅིག་མཐུན་ཡིན་པ་མཁྱེན་རྟོགས་ཡོང་ཐུབ། ངོས་ཀྱི་གྲོས་འཆར་དེ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་བྱུས་ཀྱི་ནང་དོན་དང་འགལ་བ་མེད་པར་མ་ཟད། དེ་སྐུ་ཞབས་ཏེང་ཞའོ་ཕིང་གིས་བོད་དོན་ཐད་བཏོན་པའི་གྲོས་འཆར་གྱི་སྒྲོམ་གཞི་ལས་འགལ་མེད་པའང་གསལ་པོ་ཡིན། ཉེ་བའི་ལོ་ཤས་ནང་ང་ཚོ་ཕྱོགས་གཉིས་དབར་ཐད་ཀའི་འབྲེལ་བ་མེད་སྟབས། གོ་ནོར་དང་ཡིད་ཆེས་མེད་པའི་གནས་སྟངས་མང་དུ་ཕྱིན་ནས། ཕྱོགས་ཕན་ཚུན་དབར་སེམས་ཐག་རིང་དུ་སོང་ཡོད་པ་ནི་བློ་ཕམ་དགོས་པ་ཞིག་རེད། ཐབས་སྡུག་གི་གནས་ཚུལ་འདི་བོད་མི་མང་གི་ཁེ་ཕན་དང་མི་མཐུན་པར་མ་ཟད། སྐུ་ཉིད་ཀྱི་སྲིད་བྱུས་ཀྱི་ཁེ་ཕན་ལའང་ཕན་ཐོགས་མེད། འདས་པའི་དུས་རབས་མང་པོའི་རིང་། བོད་རྒྱ་གཉིས་ཁྱིམ་མཚེས་བྱས་ནས་བསྡད་པ་བཞིན། མ་འོངས་པར་ཡང་ང་ཚོ་དེ་ལྟར་སྡོད་དགོས་ཤིང་། དེང་སྐབས་བོད་དོན་ཐད་རྒྱལ་སྤྱིའི་རྒྱབ་སྐྱོར་ཇེ་ཆེར་འགྲོ་བཞིན་ཡོད་ན་ཡང་། མཐའ་མའི་ཐག་གཅོད་དེ་བོད་རྒྱ་མི་རིགས་གཉིས་ཀའི་ངོས་ནས་གཉིས་མོས་ཀྱི་ཐབས་ལམ་ཞིག་འཚོལ་དགོས་པ་ཡིན། དེར་བརྟེན་ད་ནི་ང་ཚོ་ཚང་མས་སྙིང་སྟོབས་དང་གཟིགས་རྒྱང་རིང་བ། རྣམ་དཔྱོད་ལྡན་པ་བཅས་ཀྱི་ཐོག་ནས་རྩོད་སྒྲུབ་བྱ་དགོས་པའི་དུས་ཚོད་ཅིག་ཡིན་པར་སོང་། ངོས་ཀྱི་མི་ཚེའི་ལྷག་མ་བོད་རྒྱ་མི་རིགས་དབར་འདུམ་འགྲིག་དང་ཕན་ཚུན་གུས་བརྩི། མཛའ་བརྩེའི་འབྲེལ་ལམ་གོང་འཕེལ་བཅས་ཀྱི་ཐོག་གཏོང་རྒྱུའི་འདུན་པ་བརྟན་པོ་ཡོད། བོད་ཀྱི་དཀའ་རྙོག་འདི་གཉིས་མོས་དང་གཉིས་ཕན་གྱི་ཐབས་ལམ་ཞིག་གི་འོག་ནས་སེལ་ཐབས་བྱ་རྒྱུར། ངོས་རང་ཆོད་སེམས་བརྟན་པའི་ཟླ་གྲོགས་ཤིག་ཡིན་པ་སྐུ་ཉིད་ནས་མཁྱེན་རྟོགས་ཡོང་ངེས་པར་ངོས་ནས་འགན་ལེན་བྱེད། དེར་བརྟེན། ངོས་ནས་ཕྱོགས་ཕན་ཚུན་གྱི་བསམ་ཚུལ་ཤེས་རྟོགས་ཀྱི་གོ་སྐབས་བསྐྲུན་ཆེད། ངོས་ཀྱི་སྐུ་ཚབ་དང་རྒྱ་ནག་གི་དབུ་ཁྲིད་ཀྱི་སྐུ་ཚབ་དབར་གང་མགྱོགས་གྲོས་མོལ་འགོ་འཛུགས་ཡོང་རྒྱུའི་གྲོས་འདུན་འདོན་གྱི་ཡོད། ཕྱོགས་ཕན་ཚུན་གཉིས་དབར་གདེང་ཚོད་དང་ཡིད་ཆེས་བསྐྲུན་སླད། འབྲེལ་གཏུག་གི་སྒོ་མོ་གསར་པ་ཕྱེ་དགོས་པ་གལ་ཆེན་པོ་རེད། ངོས་ནས་སྐུ་ཉིད་ཀྱིས་དབུ་ཁྲིད་པའི་སྲིད་གཞུང་གིས་རྣམ་དཔྱོད་ལྡན་ལ་དོན་དངོས་དང་འཚམ་པའི་ཕྱག་ལས་གནང་རྒྱུ་དང་། ངེད་ཚོར་བཟང་ཕྱོགས་ཀྱི་ལན་འདེབས་གང་མགྱོགས་གནང་རྒྱུའི་རེ་བ་ཡོད། སྨོན་འདུན་དང་བཅས་ཏཱ་ལའི་བླ་མས་ཕུལ།